བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ད་རིང་ངེད་ཀྱི་བརྗོད་གཞི་དེ་སྔོན་འགྲོའི་སློབ་མ་ཚོ་གི་ཨང་རྩིས་སློབ་ཚན་སྒང་ལ་ཡིན། ད་སློབ་ཚན་དེ་འགོ་མ་ཚུགས་སྔོན་ནས་ངེད་ཀྱིས་ཨང་རྩིས་སློབ་ཚན་སྐོར་ལ་ངོ་སྤྲོད་མདོ་ཙམ་ཞུས་པ་ཡིན་ན། ཨ་ནི། དབྱིན་ཇི་གི་ཚན་རིག་པ་ཅིག་གིས་ཨང་རྩིས་སློབ་ཚན་སྐོར་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཨང་རྩིས་སློབ་ཚན་དེ་ཟེར་བ། ང་ཚོའི་བང་མཛོད་ཀྱི་རྒྱལ་སྒོའི་གི་ལྡེ་མིག་ལྟ་བུ་ཅིག་རེད། ལྡེ་མིག་དེ་ཨ་ནི་ཨང་རྩིས་སློབ་ཚན་དེ་གལ་ཆེན་པོ་ཡིན་པ་དེ་ཁོ་རང་གིས་དེ་ལ་གསལ་བོ་ཅིག་གསུངས་པ་རེད། ང་ཚོའི་བང་མཛོད་ནང་ལ་འགྲོ་བ་ལ་ལྡེ་མིག་མེད་པས་ང་ཚོའི་བང་མཛོད་ནང་ལ་འགྲོ་ཐུབ་ཡ་ཡོད་མ་རེད་བ། དེ་འདྲ་སོང་ཙང་། ཤེས་ཡོན་གྱི་བང་མཛོད་ནང་ལ་འགྲོ་བ་ལ་ང་ཚོ་ཨང་རྩིས་སློབ་ཚན་འདི་མེད་དུ་མི་རུང་བ་ཞིག་རེད། ཨ་ནི་ཨང་རྩིས་སློབ་ཚན་འདི་ལྡེ་མིག་ལྟ་བུ་ཅིག་ཆགས་ཡོད་རེད་ཤེས་ཡོན་གྱི་བང་མཛོད་ནང་ལ། གང་ལ་ཞུས་པ་ཡིན་ན། ཚན་རིག་སློབ་ཚན་ད་ག་ནང་བཞིན་སྤྱི་ཚོགས་ཚན་རིག་ཨ་ནི་དཔལ་འབྱོར་རིག་པ་ལ་སོགས་པ་ཚང་མ་ང་ཚོ་ཨང་རྩིས་སློབ་ཚན་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཕྱོགས་གཞན་པ་ཅིག་ནས་ཞུས་པ་ཡིན་ན། ཕྱོགས་གཞན་པ་ཅིག་ནས་ཞུས་པ་ཡིན་ན། ཨང་རྩིས་སློབ་ཚན་འདི་ང་རང་ཚོའི་གི་མི་ཚེ་དང་བྲལ་ཐབས་མེད་པའི་ཅིག་རེད། གང་ལ་ཞུས་པ་ཡིན་ན་ང་རང་ཚོ་གོ་རྒྱ་བཏང་ཚད་ཚང་མ་ལོ་ཨང་རྩིས་རེད་བ། དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། ང་རང་ཚོ་ནང་ནས་མར་ཐོན་ཨ་ནི་ཁྲོམ་ལ་ཅིག་འགྲོ། ནང་ནས་ཁྲོམ་གྱི་བར་ལ་ང་ཚོ་གོམ་པ་ག་ཚོད་རྒྱག་ཡོད་མེད། སྐར་མ་ག་ཚོད་ཕྱིན་ཡོད་མེད། ད་ག་ནང་བཞིན་གྱི་ང་ཚོ་ཁྲོམ་ལ་མོ་ཊ་ནང་ལ་འགྲོ་གི་རེད་བ། མོ་ཊ་ནང་ལ་སྐར་མ་ག་ཚོད་ཕྱིན་ཡོད་མེད། ཀི་ལོ་མི་ཊར་ག་ཚོད་ཕྱིན་ཡོད་མེད། དེ་ལ་བརྟེན་ནས་ང་ཚོས་ཀྱི་དངུལ་དེ་རྩིས་རྒྱག་ནས་སྤྲད་དགོས་རེད་བ། དེ་ཚང་མ་ང་ཚོ་ཨང་རྩིས་སློབ་ཚན་དང་འབྲེལ་བ་ཆགས་ཀྱི་འདུག་དེ་མིན་ང་རང་ཚོ་ཁྲོམ་ལ་འགྲོ་དུས་ཉོ་ཆ་ཟས་བཅད་ཉོ་ཡས་ལ་སོགས་པ་ད་ལྟ་ག་རེ་ནས་ང་ཚོ་ཉོ་ཆ་རྒྱག་སྲིད་ཀྱི་རེད་པ། དེ་ཚང་མ་ང་ཚོ་རྩིས་རྒྱག་གི་ཡོད་རེད། རྩིས་རྒྱག་ཡས་རིགས་དེ་ཚང་མ་ང་ཚོ་ཨང་རྩིས་སློབ་ཚན་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་ང་རང་ཚོ་ནང་ལ་ཉི་མ་གཅིག་ལ་དུས་གསུམ་གྱི་ང་ཚོ་ཞལ་ལག་བཟོ་གི་ཡོད་རེད་བ། ཞལ་ལག་བཟོ་དུས་ང་ཚོ་རྩིས་ཤིག་རྒྱག་ནས་ཞལ་ལག་བཟོ་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཆུ་ཚོད་ཞིག་བལྟ་བ་ཡིན་ནའི། བཅུ་པ་ཟིན་པ་ལ་སྐར་མ་5་འདུག་དེ་ཚང་མ་ང་ཚོ་རྩིས་ཤིག་རྒྱག་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་མ་ཎི་བགྲང་གི་ཡོད་རེད་བ། མ་ཎི་ད་གྲངས་ཀ་གཅིག་བགྲང་ཡིན། གྲངས་ཀ་གཅིག་ལ་དུས་100་རེད་བ། ཨ་ནི་གྲངས་ཀ་200་བགྲང་ཡིན། 300་བགྲང་ཡིན། དེ་ནས་འབུམ་བགྲང་ཡིན། ད་ང་ཚོ་མ་ཎི་འབུམ་བསགས་ཡིན་ལ་ཚང་མ་ང་ཚོ་ཨང་རྩིས་སློབ་ཚན་དང་འབྲེལ་བ་ཆགས་ཀྱི་ཡོད་རེད། བྱས་ཙང་ཨང་རྩིས་སློབ་ཚན་འདི་ང་ཚོའི་མི་ཚེ་ནང་ལ་མེད་དུ་མི་རུང་བ་ཞིག་རེད་འདུག་ད་མཁས་དབང་དེ་འདྲས་ཀྱིས་ག་རེ་གསུངས་རེད་ན། ང་ཚོ་མི་གཅིག་ཡིན་པའི་ཆ་ནས་མི་ཚང་མ་ཨང་རྩིས་ཤེས་ཀྱི་ང་ཚོ་ལ་ནུས་པ་དེ་ཡོད་རེད། ཡིན་པ་ཡིན་ནའི་མི་ཚང་མ་ཨང་རྩིས་མཁས་པོ་ཆགས་ཀྱི་རེད་པས། ཞུས་པ་ཡིན་ན་ཧ་ལམ་ཁག་པོ་དེ་རེད། ཡིན་པ་ཡིན་ནའི་ང་ཚོ་ཨང་རྩིས་ཤེས་ཀྱི་ནུས་པ་དེ་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་ང་ཚོ་སྤུ་གུ་ཚོ་སློབ་གྲྭ་མེད་པ་བྱས་ནང་ལ་ཕ་མ་མཉམ་དུ་བཞུགས་དགོས་དུས། ད་ང་ཚོའི་གི་སྤུ་གུ་ཚོ་ལ་ང་རང་ཚོའི་ནང་ལ་མདུན་ལ་ཡོད་པ་སྤུ་གུ་ཚོ་ལ་ཁོ་རང་ཚོ་ལ་ཨང་རྩིས་ཤེས་ཀྱི་ནུས་པ་ཡང་ན་ས་བོན་ལྟ་བུ་དེ་ཡོད་རེད་བ། ད་འདི་ལ་ང་ཚོས་གི་གཡོག་བྱེད་ག་འདྲས་སེ་རྒྱུག་དགོས་རེད། ད་དཔེ་ཆ་ས་བོན་དེ་ལ་ང་ཚོས་ག་འདྲས་སེ་གཡོག་བྱེད་རྒྱུག་རེད། ང་ཚོ་ལུད་ཏིས་བླུགས། ཆུ་ཏིས་བླུགས། ཉི་མ་དྲོད་དེ་འདྲ་བསྟེན། དེ་འདྲ་བྱས་ན་ང་ཚོས་ཀྱི་གང་ཡོང་ཅི་ཡོང་བྱས་ནས་ད་ས་བོན་དེ་ལ་ང་ཚོ་རོགས་སྐྱོར་བྱེད་ཐུབ་པ་བྱས། ད་ས་བོན་དེ་ག་ཚོད་ཚར་དང་མ་ཚར་དེ་སུ་ལ་རག་ལས་ཀྱི་ཡོད་ལབ་ན་ས་བོན་དེ། ས་བོན་དེ་སུ་རེད། ང་རང་ཚོ་སྤུ་གུ་ཚོ་རེད་བ། བྱས་ཙང་ང་རང་ཚོ་ཕ་མ་དགེ་རྒན་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་སྤུ་གུ་དེ་ལ་རོགས་སྐྱོར་གང་ཐུབ་ཐུབ་གནང་དགོས་འདུག་དམིགས་བསལ་གྱིས་ད་ང་ཚོ་ཨང་རྩིས་འདི་སོ་སོའི་མི་ཚེ་ནང་ལ་གལ་ཆེན་པོ་ཅིག་ཡིན་པ། དེ་འདྲས་ཅིག་ད་བསམ་པའི་ཐོག་ནས་ཨ་ནི་སྤུ་གུ་ལ་གང་ཡོང་ཅི་ཡོང་གི་རོགས་པ་ཅིག་བྱེད། ཨ་ནི་ཕན་ཡོན་ཆེན་པོ་ཡོང་ས་རེད་ཞུ་ཡས་ཡིན་རེད་བ། ད་ད་རིང་ངེད་ཀྱིས་སློབ་ཁྲིད་བྱས་འདི་སྔོན་འགྲོའི་སློབ་མ་ཚོ་གི་ཨང་རྩིས་རེད། སྔོན་འགྲོའི་སློབ་མ་ལབ་དུས་ང་ཚོ་སྤུ་གུ་ལོ་3། 4། 5། ད་ཆེ་ཤོས་ལོ་6་འགྲོ་ཤི་ར་ཁོང་ཚོ་ལ་རེད། ད་ད་ལྟ་ངེད་ཀྱིས་ད་རིང་རིང་ག་ལ་ངས་སློབ་ཚན་གཉིས་ཁྲིད་ཀྱིན་རེད་བ། སློབ་ཚན་གཉིས་ནས་སློབ་ཚན་དང་པོ་འདི་རེད། དམིགས་སུ་བཀར་ནས་སློབ་ཚན་དང་པོ་འདི་སྔོན་འགྲོ་གཉིས་པ་རང་ཆེད་དུ་ཡིན། སྔོན་འགྲོ་གསུམ་པའི་གི་སློབ་ཕྲུག་ཚོ་འདི་ནང་ལ་མཉམ་ཞུགས་བྱས་ན་འགྲིག་གི་ཡོད་རེད། གང་ལ་ཞུས་པ་ཡིན་ན། ཁོ་རང་ཚོ་ན་ནིང་ལོ་སྔོན་འགྲོ་གཉིས་པ་སྐབས་ལ་སློབ་ཚན་འདི་སྦྱངས་ཚར་དགོས་ཀྱི་ཡོད་རེད། ད་ད་ལྟའི་མཉམ་ཞུགས་བྱས་པ་ཡིན་ན་ཁོ་རང་ཚོ་ལ་སྦྱོང་བརྡར་རང་ཆགས་བསྡད་ཀྱི་ཡོད་རེད། ད་སྔོན་འགྲོ་དང་པོ་གི་སློབ་མ་གི་ཕ་མ་ཚོ་ལ་ག་རེ་ཞུ་ཡས་ཡིན་ལབ་ན། ད་ལྟའི་གི་སློབ་ཚན་འདི་ཕར་རིང་ག་ལ་སྔོན་འགྲོ་དང་པོ་སྤུ་གུ་ལ་འདི་མ་ཁྲིད་རོགས་གྱིས་ལབ་ཞུ་ཡས། ཁོ་རང་ཚོ་ལོ་ཡ་ཆུང་ཆུང་བྱས་གང་ཅིའི་ཐོག་ནས་བྱུང་ད་ཁོ་རང་ཚོ་ལ་འདི་ཧ་ལམ་ཕལ་ཆེར་མཐོ་དྲགས་ཀྱི་མེད་འགྲོ་བསམ་ཡས་ཞིག་འདུག་ཡིན་པ་ཡིན་ནའི་སྔོན་འགྲོ་དང་པོའི་སློབ་མ་ཁོ་རང་ཚོ་ལ་ང་ཚོ་ཨང་རྩིས་སློབ་ཚན་འདི་ངོ་སྤྲོད་བྱེད་སྟངས་མ་འདྲ་ཞིག་ཐོག་ནས་བྱེད་ཀྱི་རེད། ད་སློབ་ཚན་འདི་ལ་ཞུ་བ་ཡིན་ན་སྔོན་འགྲོ་སློབ་ཚན་འདི་གི་མིང་ལ་ཕང་སྒམ་རེད་བ། ཕང་སྒམ་ང་ཚོ་གི་འདི་ང་ཚོའི་སྦྱོང་ཆས་རེད། སྒམ་གཉིས་ཡོད་རེད། འདིའི་ནང་ལ་ང་ཚོ་ཕང་ཡོད་རེད། ཕང་45་ཏག་ཏག་ཡོད་རེད་བ། ཕང་45་ལས་མང་ང་འགྲོ་ཡ་ཡོད་མ་རེད། ཉུང་ང་བཞག་ཡ་ཡོད་མ་རེད། འདི་ནང་ཚད་གཞི་འདི་ང་ཚོ་ཏག་ཏག་དགོས་རེད། འདིའི་ནང་ལ་ངས་འགྱིག་དག་བརྒྱད་འཁྱེར་ཡོད་རེད། འགྱིག་དག་བརྒྱད། ད་ད་རིང་ངེད་ཀྱི་སློབ་ཚན་འདི་ཁ་མར་བསྟན་དགོས་འདི་ག་རེ་བྱས་ནས་ཡིན་ལབ་ན། ཕ་མ་ཚོ་བར་ནས་ཡར་གཟིགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་ནས་མར། དེ་མེད་ན་ང་རང་ཚོ་སྤུ་གུ་ཞིག་འགྲམ་སླེབས་དུས་ང་ཚོ་སློབ་ཚན་འདི་ཁ་ཚུར་བསྒྱུར་ནས་སྤུ་གུ་འདི་ལ་ད་ག་རང་ང་ཚོ་ལམ་སྟོན་ཞུ་དགོས་རེད་བ། ད་ཕ་མ་ཚོ་ཨ་ནི་ཕ་ནས་གཟིགས་ཀྱི་ཡོད་དུས་ངས་དེ་ནས་མར་འདི་འདྲ་བྱས་ནས་ཞུ་ཡ་ཡིན། ད། སྤུ་གུ་འདི་ལ་སློབ་ཚན་འདི་མ་ཁྲིད་སྔོན་ནས་ང་ཚོ་སྤུ་གུ་འདི་སློབ་ཚན་ག་ལ་འཚམ་ང་ཚོ་སྦྱངས་ཚར་བ་བྱེད་དགོས་རེད། དཔེ་ཆ་བཞག་ན་འཛིན་གྲྭ་ནང་ལ་ཡིན་པ་ཡིན་ན་ང་ཚོ་ཨང་རྩིས་སློབ་ཚན་དབྱུག་གྲངས། བྱེ་མ་ཤོག་བུ། བྱེ་མ་ཤོག་བུའི་ཨང་ཀི་ཡོད་རེད་བ། ད་ག་ནང་བཞིན་དབྱུག་གྲངས་དང་ཨ་ནི་ཤོག་པང་དེ་ལ་ང་ཚོ་ཚེ་སྦྱོང་བརྡར་མང་པོ་སྤེལ་ཡོད་རེད། དེ་ཚང་མ་ཚར་དགོས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་འདི་ལ་སློབ་གྲྭ་མེད་པ་སོང་ཙང་ད་ཕ་མ་ཚོ་གིས་འཛིན་གྲྭ་ནང་གི་སློབ་ཁྲིད་བྱེད་ཀྱི་སྦྱོང་ཆས་དེ་ཕ་མ་ལ་བསྐྲུན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་དེ་རིང་སང་གི་ཕ་མ་མང་ཆེ་ཤེས་ཡོན་ལྡན་པ་ཡིན་དུས་ཙམ་པ་ལ་ངེད་ཀྱི་ང་རང་གི་ཚོད་དཔག་འདྲ་བོ་བྱས་པ་ཡིན་ན་ཕ་མ་ཚོ་གིས་སོ་སོའི་སྤུ་གུ་ལ་ཕལ་ཆེར་ཨང་ཀི་དེ་ངས་ངོ་སྤྲོད་བྱེད་ཚར་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངེད་ཀྱི་འདི་ཨ་ནི་ད་རེས་སློབ་ཚན་འདི་ངེད་ཀྱི་སྔོན་འགྲོ་གཉིས་པ་སྤུ་གུ་ཚོ་ལ་སྤྲད་ཐབས་ལམ་ཐབས་ཤེས་བྱེད་ཀྱི་ཡོད། ད་སློབ་ཚན་འདི་ཁྲིད་དུས་ཙམ་པ་ལ་ད་ང་རང་སྤུ་གུ་ཅིག་ཡོད་པ་ཆ་བཞག་རེད་བ་འགྲམ་ལ། ད་ང་སྤུ་གུ་ཅིག་ལ་ངེད་ཀྱི་སྤུ་གུ་དེ་ལ་ག་འདྲས་བྱས་ནས་སྤུ་གུ་དེ་ལ་སློབ་ཚན་འདི་གི་བསླབ་ཐུབ་ཀྱི་འདུག་ཨ་ནི་ཕ་མ་ཚོ་ཨ་ནི་གཟིགས་རོགས་གནང་ལབ་ནས་ཞུ་ཡས་ཡིན། དགེ་འདུན་ལགས། ཁ་སང་ང་རང་གཉིས་འཛིན་གྲྭ་ནང་ལ་ཨ་ནི་ང་རང་ཚོ་ཨང་ཀི་སློབ་ཚན་སྦྱངས་ཡིན་པ། དབྱུག་གྲངས་ཐོག་ནས་ང་ཚོ་ཨང་རྩིས་སློབ་ཚན་གནང་རེད། ད་ག་ནང་བཞིན་བྱེ་མ་ཤོག་བུ་གནང་རེད། དབྱུག་གྲངས་དང་ཨ་ནི་ཤོག་པང་ཡོད་པ་ང་ཚོ་སློབ་ཚན་མང་པོ་ཞིག་གནང་ཚར་བ། ད་རིང་ང་ཁྱེད་རང་ལ་སློབ་ཚན་འདི་བྱེད་ཀྱི་ཡིན་ད། སློབ་ཚན་འདི་གི་མིང་ལ་ཕང་སྒམ་རེད། ཕང་སྒམ། ཕང་ལབ་ན་འདི་ལ་ལབ་ཀྱི་ཡོད་རེད། ཕང་ལབ་ན་འདི་ལ། རེད་བ། འདི་ང་ཚོ་སྒམ། སྒམ་འདི་ནང་ལ་ཨང་ཀི་ཀླད་ཀོར་ནས་ཕྱིན་ནས་ཀླད་ཀོར་1་2་ནས་ཕྱིན་ནས་མར་ག་ཚོད་བར་དུ་བྲིས་རེད། དགུ་བར་དུ་བྲིས་རེད་ཟེར་བ། ཨང་ཀི་འདི་ལ་གཟིགས་རེད་ད། ད་ཁྱེད་རང་གཟིགས་ཨ། ཁ་སང་ང་ཚོ་འདི་སྦྱངས་ཚར་ད་ཁྱེད་རང་ཡག་པོ་བྱས་ནས་ཡག་པོ་བྱས་ནས་ཉན། ཨ་ནི་ཡག་པོ་བྱས་ནས་ལྟ་ཨ། རྒན་ལགས་བྱས་དགེ་འདུན་ལགས་གཟིགས་དང་། འདི་ཨང་ཀི་ག་ཚོད་རེད། གཉིས། འདི་ག་ཚོད་རེད། བདུན། འདི་ག་ཚོད་རེད། བཞི། དེ་འདྲའི་སྔོན་ལ་དྲི་བ་ཞིག་བཏང་། ཁོ་རང་ཨང་ཀི་འདི་ངོས་འཛིན་ཐུབ་ཀྱི་འདུག་མི་འདུག་དྲི་བ་ཞིག་བཏང་གནང་རོགས། ད་དགེ་འདུན་ལགས་གཟིགས་ཨ། ཁྱེད་རང་། འདི་ག་ཚོད་རེད་དགེ་འདུན་ལགས། གཅིག་འོ་གཅིག་ད་གཟིགས་ཨ། གཅིག་ཡང་བསྐྱར་གཅིག་འདི་དེ་ན་ཤ་རྒྱག་བླུག་གིན་ད། འདི་ག་ཚོད་རེད། གཉིས། གཟིགས་ཨ་དགེ་འདུན་ལགས། གཅིག་གཉིས། གཉིས། ད་ག་རང་། དེ་འདྲ་ཞིག་ཡིན་གཅིག་མིན་གཅིག་གནང་དགོས་འདུག་བ། གཉིས། འདི་གནང་ཡས་དེ་ལ་ང་ཚོ་རྒྱུ་མཚན་ཅིག་ཡོད་རེད། འདི་ག་ཚོད་རེད། གསུམ། གཅིག་གཉིས། གསུམ། གསུམ། འདི་ག་ཚོད་རེད། བཞི། གཅིག་གཉིས། གསུམ། བཞི། བཞི། བཞི་ཟེར་བ། དེ་འདྲས་ཞིག་གནང་། ད་བཞི་བར་དུ་སྤུ་གུ་དེ་གནང་བཅུག་ར། བཞི་བར་དུ་ལ་ད་དགེ་རྒན་གྱིས་སྤུ་གུ་ལ་ལམ་སྟོན་རང་བྱས་ནས་གཅིག་གཉིས་གསུམ་བཞི་བར་དུ་དེ་འདྲས་ཞིག་གནང་རེད། ད་དེ་ནས་མར་ལ་ཨ་བུ་ཁྱེད་རང་གནང་ད། དེ་གནང་། སྤུ་གུ་དེ་ཁོ་རང་ཁོ་རང་གནང་བཅུག་ཁ་ཅིག་ནི་ཁོ་རང་གི་ཨང་ཀི་འདི་ཚང་མ་ངོས་འཛིན་དགོས་རེད་བ། དེ་གནང་དུས་ཡིན་པ་ཡིན་ནའི་ཕ་མ་སོ་སོ་ཕར་ཚུར་མ་འགྲོ་བ་བྱས་སྤུ་གུ་དེ་འགྲམ་ལ་བཞུགས། ཁོ་ཐེངས་མ་དང་པོ་བྱེད་ཀྱི་དུས་ཁོ་ག་རེ་ནས་ཡོང་སྲིད་རེད་བ། ཐེངས་མ་དང་པོ་བྱེད་དུས་ཨ་ནི་ཕ་མ་འགྲམ་ལ་བཞུགས་རེད་བ། ད་དེ་འདྲའི་ཕར་ཨེ་འདྲ་ཕྱིན་ཚང་མ་ནང་འདི་བར་དུ་བརྒྱད་བར་དུ་དེ་འདྲའི་ཕར་བླུགས་དུས་ང་ཚོ་སྤུ་གུ་དེ་ཕང་མར་འཛག་སྲིད་ཀྱི་རེད། ཚ་ཤོག་ལ་འདི་མར་འཛག་སྲིད་ཀྱི་རེད། འཛག་ནས་གལ་མ་རེད། ཁོ་སྤུ་གུ་ཆུང་ཆུང་རེད་བ། ཁོ་ད་ལྟ་ལག་པ་འདི་བ་དཔེ་མཉེན་པོ་བྱས་ཨེ་འདྲ་འཛག་སྲིད་ཀྱི་རེད། གལ་དགོས་ཤེས་མ་རེད། ཁོ་ང་ཚོ་འཛག་ནས་གལ་མ་རེད། འཛག་ནས་ཡར་སྒྲུག་ཆོག་ཡ་ཡོད་རེད་བ། བེད་གཡུག་ཡ་ནི་མ་རེད་བ། བྱས་ཙང་འཛག་ནས་གལ་མ་རེད་བ། ད་དེ་ཚང་མ་ཨེ་འདྲ་ཕྱིན་ཚར་དུས་རེད་བ། ད་གཅིག་བྱས་ན་སྤུ་གུ་དེ་འདྲ་རེད། ང་རྫོགས་སོང་། ཕང་ཚང་མ་རྫོགས་སོང་ལབ་ནས་ཨ་ནི་སྒམ་དེ་སྟོང་པ་སྟོན་གྱི་རེད་བ། ཨོ། སྒམ་སྟོང་པ་ཆགས་འདུག་བ། སྒམ་སྟོང་པ་ཆགས་ན་ང་ཚོས་འདི་ནང་ལ་ཏག་ཏག་བླུགས་ཡོད་རེད། ཏག་ཏག་གྲངས་ཀ་འདི་ཏག་ཏག་བླུགས་ཐུབ་ཡོད་རེད་བ། གལ་སྲིད་འདི་ནང་ལ་ལྷག་པ་བྱུང་། ཆད་པ་བྱུང་བྱས་པ་ཡིན་ན་ད་ང་ཚོས་འདི་བ་ཅིག་ལ་གྲངས་ཀ་ཅིག་ལ་འཁྲུག་ཡོད་རེད། གྲངས་ཀ་ཅིག་ལ་འཁྲུག་ཡོད་རེད་བ། བྱས་ཙང་ཨ་ནི་གྲངས་ཀ་འཁྲུག་ནས་ཁྱད་མ་རེད། སྤུ་གུ་ཆུང་ཆུང་རེད་བ། ལོ་4འི་སྤུ་གུ་ཅིག་གིས་ཨང་རྩིས་སྦྱང་དགོས་རེད། གལ་དགོས་ཡོད་མ་རེད། གལ་ཡོད་མ་རེད། འཁྲུག་གལ་ཡོད་མ་རེད། ལྷག་སོང་བས་ཆད་སོང་བས་གལ་མ། ང་རང་གཉིས་གྲངས་ཀ་མཉམ་དུ་རྒྱག་གིན་གདའ། ཨ་ནི་ཡར་མར་ཕ་མ་མཉམ་དུ་བསྡད། ཨ་ནི་མར་སྟོན་རོགས་བྱེད། ཚང་མ་རེ་རེ་བྱས་ནས་མར་སྟོན་རོགས། མར་སྟོན། ང་རང་གཉིས་མཉམ་དུ་གྲངས་ཀ་རྒྱག་གིན་གདའ། ཨ་ནི་ཕ་མ་དང་སྤུ་གུ་མཉམ་དུ་ལ་དེ་ནས་ཨང་ཀི་གཅིག་ཕང་གཅིག་བླུགས། གཉིས། ཕ་མ་དང་མཉམ་དུ་སྤུ་གུ་གཉིས། གཅིག་གཉིས། དེ་ནས་གསུམ། ཕང་གསུམ་བླུགས། བཞི་བླུགས། ལྔ་བླུགས། དེ་འདྲ་ཚང་མ་བླུགས། དགུ་བར་དུ་བླུགས་ཚར་གྱི་རེད་བ། དགུ་བར་དུ་བླུགས་ཚར་བའི་རྗེས་ལ་ད། སྐབས་རེ་སྤུ་གུ་ཚུར་ལབ་རེད། དེ་ཀླད་ཀོར་རེད་ཤག་ཀླད་ཀོར་ལ་བླུགས་མི་འདུག་གལ་སྲིད་སྤུ་གུ་གིས་ཚུར་ལབ་པ་ཡིན་ན། ཨོ། ཀླད་ཀོར། ཀླད་ཀོར་ལབ་ན་ང་ཚོ་གལ་དགོས་ཤིག་བླུགས་མི་འདུག་བ། ཀླད་ཀོར་ལབ་ན་ང་ཚོ་སྟོང་པ་རེད་ད། ཀླད་ཀོར་ལབ་ན་གལ་དགོས་ཤིག་རག་ཡ་ཡོད་མ་རེད། དེ་འདྲ་ཅིག་གལ་སྲིད་སྤུ་གུ་དེ་གིས་ཚུར་གལ་ལབ་ཀྱི་མེད་ན་དགེ་རྒན་གྱིས་ཕ་མ་ཡིན་ན་རེད། དགེ་རྒན་རེད། ཕར་ངོ་སྤྲོད་ཅིག་འདི་ཀླད་ཀོར་རེད། ཀླད་ཀོར་ལབ་ན་སྟོང་པ་རེད། གལ་དགོས་ཤིག་ཡོད་མ་རེད། ཀླད་ཀོར་ལབ་ན། འོ་དེ་འདྲ་ལབ་ནས་ང་ཚོ་ངོ་སྤྲོད་དེ་འདྲ་ཅིག་བྱས་ཡོད་རེད། དེ་ད་དེ་རྗེས་ལ་ང་ཚོ་དེ་གཅིག་ནས་ཕྱིན་ནས་དགུ་བར་དུ་ཕང་ཚང་མ་བླུགས་ཚར་བ། ད་འགྱིག་དག་བྱེད་ཡོད་རེད། འགྱིག་དག་དེ་ད་ང་ཚོ་སློབ་ཚན་དེ་ག་འདྲས་བྱེད་ཀྱི་ཡོད་མེད། དེ་ནང་ལ་འགྱིག་དག་བརྒྱད་ཡོད་རེད། བརྒྱད། འགྱིག་དག་བརྒྱད། ད་གཟིགས་ཨ་ཟེར་བ། དགེ་འདུན་ལགས་གཟིགས་ཨ། འདི་ག་ཚོད་རེད། གཅིག་ཨོ། འདི་གཅིག་རེད་བ། གཅིག་ལ་ང་ཚོ་འགྱིག་དག་བདམས་ཡས་མེད། ག་ཅི་ནི་ཁོ་རང་རྐྱང་པ་གཅིག་རང་གཅིག་རེད་བ། ང་ཚོ་འགྱིག་དག་བདམས་ཀྱི་མེད་ད། འདི་དེ་རང་འཇགས་བཞག་འདི་ག་ཚོད་རེད། གཉིས། གཉིས། འདི་གཉིས་རེད་བ། ང་ཚོ་གཉིས་ནས་འགྱིག་དག་ཅིག་ལེན་རེད་བ། འགྱིག་དག་དེ་ང་ཚོ་འཕང་དེ་བདམས་སྟངས། ཨེ་འདྲས་བདམས་སྟངས་དེ་བསྟན་ན། ཨེ་འདྲས་བྱས་ནས། སྤྱིར་བཏང་དེ་ལ་ང་ཚོ་འགྱིག་དག་ད། ཆེ་ཆུང་དེ་ཡོད་རེད་དེ། ཡིན་ནའི་ང་ཚོ་ད་ལྟ་ཁྲོམ་ལ་འགྲོ་མ་ཆོག་དེ་དེ་ཆེ་ཆུང་དེ་རག་མ་སོང་། ཨ་ནི་འགྱིག་དག་ཚང་མ་གཅིག་པ་གཅིག་རྐྱང་ཁྱེར། གཉིས། དེ་ན་ཤ་རྒྱགས་མར་བླུགས་ན། ད་ག་ནང་བཞིན་གྱི་གསུམ་ལ། ད་ག་ནང་བཞིན་གྱི་གསུམ། གསུམ་ལ་འགྱིག་དག་ཅིག་བདམས་གནང་རོགས། དགེ་རྒན་རང་གིས་བསྟན་ན། ཕ་མ་ཡིན་ན་དགེ་རྒན་འགྱིག་དག་བདམས་སྟངས་ཤིག་བསྟན་ན། ཆག་པ་འདི་བཟོས་ན། འདི་ང་ཚོ་ཆག་པ་བཟོ་དགོས་རེད། གསུམ། ད་ག་ནང་བཞིན་གྱི་བཞི་རེད་བ། བཞི་དེ་ང་ཚོ་འགྱིག་དག་བདམས་ཡིན། འགྱིག་དག་ཅིག་བདམས་ན་དེ། ཨེ་འདྲས་བྱས་ནས་ང་ཚོ་ད་བདམས་ཡས་རེད་སྤུ་གུ་དེ། བཞི་རེད་བ། ད་དེ་འདྲས་འཕང་བྱས་ནས་ད་དེ་ནས་མར་འཕང་བྱས་ནས་འགྲོ་གི་རེད་བ། དེ་བར་དུ་སླེབས་རེད། དགུ་བར་དུ། ད་དགུ་ལབ་དུས་ཙམ་པ་ལ་ང་ཚོའི་སྤུ་གུ་ཆུང་ཆུང་ཡིན་དུས་ལག་པ་ལ་དཔེ་བཞག་ད་ངས་འདི་དཔེ་མཚོན་རང་ཡིན་ད། དགུ་ཡིན་དུས་ཙམ་པ་ད་ལག་པ་ལ་འདི་མཁན་མང་པོ་ཡོད་དུས་སྤུ་གུ་ཆུང་ཆུང་དེ་གི་ལག་པ་ཆུང་ཆུང་རེད་བ། ད་ཨེ་འདྲས་བསྡམས་དུས་ཙམ་པ་ལ་མར་འཛེག་གི་རེད་དཔེ་མང་པོ། འགྱིག་དག་ཨེ་འདྲས་བྱས་ནས་མར་འཛེག་དུས་མར་ཐག་ཆག་ལ་ནས་འཛེག་གི་རེད། འཕང་གཉིས་གསུམ་ཅིག་ཨེ་འདྲས་བྱས་ནས་མར་འཛེག་གི་རེད། འདི་འཛེག་དུས་ཙམ་པ་ལ་ག་ལེ་ཆེ་བོ་མ་རེད། ཨེ་འདྲས་མ་རེད། ཨེ་འདྲས་ཅེས་མ་སོང་བ་ཅིག་ཁོ་རང་ཁོ་རང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ག་འདྲས་ཁོ་རང་འགྱིག་དག་དེ། འཕང་དེ་འགྱིག་དག་དེ་ནང་ལ་བསྡམ་ཐུབ་ཀྱི་འདུག་བས་ཟེར། སྤུ་གུ་ཁ་ཤས་ཁོ་རང་ཚོ་བསམ་བློ་དེ་འདྲས་ཅིག་བསྡམས་ཡོད་པ་ཡིན་ན་མར་འཛེག་རྒྱུ་དེ་ཡར་འགྲོ་རེད་བ། དེ་འདྲས་ཟེར་ཡར་བླུག་གི་རེད། དེ་འདྲས་བླུགས་ནས་ཁོ་རང་བཟོ་ཐུབ་ཀྱི་རེད། འགྲིག་གི་རེད། ཁོ་རང་རྣམ་དཔྱོད་ཀྱི་བེད་སྤྱོད་བཏང་ནས་ཨེ་འདྲས་བྱས་ནས་འཕང་དེ་ཆག་པ་དེ་བཟོ་ཐུབ་པ་བྱེད་དགོས་རེད། དེ་འདྲས་བྱས་ནས་དེ་སྤུ་གུ་སོ་སོ་གི་རྩལ་དེ་བེད་སྤྱོད་བཏང་ནས་བྱེད་དགོས་རེད་བ། ངས་འདི་འགྲིག་གི་རེད་བསམ་གྱི་འདུག་རེད་བ། ད་འདི་ཚར་བ་བྱེད་རེད་བ། ད་ང་ཚོ་ཀླད་ཀོར་བྱས་འགྱིག་དག་བསྡམས་ཚར་བ་བྱས། ད་ང་ཚོ་ཕར་བྱས་སྤུ་གུ་ལ། ད་ང་ཚོ་ད་ལྟ་དེ་འགྱིག་དག་དེ་བསྡམས་ཚར་བ། གཅིག་ནས་དགུ་བར་དུ་ལ་ང་ཚོ་ཨང་ཀི་ལ་ཕ། ཨང་ཀི་གོ་རིམ་གྱིས་མར་ཕར་ག་ལེ་ག་ལེ་ཕྱིར་མར་ཕྱིན་ནས་ང་ཚོ་འཕང་དེ་བླུག་གིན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 ་འགྲོ་རེད་བ་ཟེར། ད་ག་ནང་བཞིན་ང་ཚོ་ཀླད་ཀོར་ལ་དེ་བྱས། ད་ང་ཚོ་འགྱིག་དག་བཟོས་ནས་ང་ཚོ་ཆག་པ་དེ་བསྡམས་རེད། ཆག་པ་དེ། ད་ང་ཚོ་སློབ་ཚན་འདི་དང་པོ་འདི་ཚར་བ་རེད། ད་ཡིན་པ་ཡིན་ནའི་ང་ཚོ་སློབ་ཚན་འདི་གནང་ཚར་རེད། ཨ་ནི་ཁྱེད་རང་ཡང་བསྐྱར་གནང་ཡས་འདོད་པ་འདུག་གས། གལ་སྲིད་སྤུ་གུ་དེ་འདོད་པ་འདུག་ལབ་པ་ཡིན་ན་ད་ང་ཚོ་འཕང་འདི་ཁ་ཕྱོགས་རེད། ད་ཡང་འཕང་འདི་ཡར་སྟོན་གཟིགས་ཨ་ཟེར། ག་རེ་བྱེད་ཀྱི་འདུག་རྒན་ལགས་གཟིགས་ཨ་ཟེར་ར། གཅིག་འདི་འདི་ན་ཤ་རྒྱགས་བླུགས་ཡིན། གཉིས། འགྱིག་དག་དེ་ཚང་མ་སྤྲོད་དགོས་རེད་ད། འགྱིག་དག་དེ་ཆ་ཚང་སྤྲོད་དགོས་རེད། འགྱིག་དག་བླུགས་ས་ན་ཕར་རང་འཇགས་བླུགས་རེད་བ། གཉིས། ཕར་རང་འཇགས་བྱས། ད་ག་ནང་བཞིན་གྱི། འགྱིག་དག་དེ་ཕར་སྤྲོད། སོ་སོ་འགྱིག་དག་བླུགས་ས་དེ་ན་བླུགས་རེད་བ། དེ་ན་རང་འཇགས་བླུགས། གསུམ། ད་ག་ནང་བཞིན་གྱི། འཕང་གི་བཞི་དེ་རེད་བ། དེ་འགྱིག་དག་ཚང་མ་སྤྲོད། དེ་ན་ལ་བླུགས། ད་ག་ནང་བཞིན་དེ་འདྲས་བྱས་ནས་བླུགས་རེད་བ། དེ་འདྲས་བྱས་བླུགས། ཨ་ནི་སྤུ་གུ་ཁོ་རང་མགོ་ནས་ད་སྦྱོང་བརྡར་ད་ཁོ་རང་ཁོ་རང་ཁེར་རྐྱང་ཁོ་རང་གཅིག་པོ་བྱས་ནས་འགྲིག་གི་རེད་དེ། ཡང་ཁོ་རང་གི་གཡས་གཡོན་ལ་ཁོ་རང་རོགས་པ་དེ་འདྲས་ཁོ་རང་གནང་དུས་ཙམ་པ་ལ་མིག་ལྟ་བཅུག་ནས་འགྲིག་གི་རེད་བ། ཁོ་རང་ད་ག་ལ་གང་འཚམ་གདེང་ཚོད་འདྲ་ཞིག་སླེབས་རེད་བ། གལ་སྲིད་ཁོ་རང་འདི་པ་ག་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་འཁྲུག་ཙམ་ད་ང་ཚོ་ག་པ་ལ་ཡར་འགྲོ་གི་རེད། བསྐྱར་སྦྱོང་གཞན་པ་ཅིག་ལ་འགྲོ་གི་རེད་ཡ། བསྐྱར་སྦྱོང་འདི་སྔོན་ནས་སློབ་ཚན་ག་རེ་སྦྱངས་རེད། འདི་ག་ལ་ཕར་ང་ཚོ་ད་རྒྱབ་ཕྱི་ལོགས་ནས་ཕར་སློབ་སྦྱོང་སློབ་ཚན་འདི་གནང་ག་འགྲོ་གི་རེད་ལབ་ནས་ཞུ་ཡས་ཡིན། ད་འདི་སློབ་ཚན་འདི་བསླབ་དགོས་ཀྱི་དམིགས་ཡུལ་ལྟེ་བ་དེ་ག་རེ་ཞུ་བ་ཡིན་ན། དམིགས་ཡུལ་ལྟེ་བ་དེ། ཨང་ཀི་དང་དངོས་པོ་དེ་ཡིན་ལ། ཨང་ཀི་དེ། ཨང་ཀི་དང་དངོས་པོ་དེ་ཐ་དད་ཡིན་པ་གང་ཞིག་ལ་ཐ་དད། གོ་བ་དེ་གཅིག་པ་རེད། དེ་ཨང་ཀི་བཞི་རེད། མིག་གིས་མཐོང་བའི་གཟུགས་ཀྱི་ཐོག་ནས་དེ་བཞི་རེད། དངོས་པོའི་ཐོག་ནས་བཞི་རེད། ང་ཚོ་ཆག་པ་བཟོ་ཆག་པ་བཟོ་དགོས་དེ་ཁོ་རང་ལག་པ་ནང་ལ་བླུགས་ནས་ཆག་པ་ཨེ་འདྲ་ཅིག་ཁོ་ཚུར་ཐུབ་ཡས་ཅིག་བཞི། ད་ང་ཚོ་དཔེ་གཅིག་གཉིས་གསུམ་དེ་འདྲ་ཚུར་ཐུབ་ཡས་ཅིག་རེད་བ། དེ་ཨང་ཀི་དང་དེ་ཨང་ཀི་དང་དངོས་པོ་གཉིས་ཐ་དད་ཡིན་པ་གང་ཞིག་ལ་ཁོ་རང་གི་གོ་དོན་དེ་གཅིག་པ་རེད། དེ་གཉིས་པ་ག་ང་ཚོ་གཅིག་པ་ཡིན་པ་དེ་ང་ཚོ་གསལ་པོ་ཞིག་སྟོན་གྱི་ཡོད་རེད། གཉིས་པ་དེ་ང་ཚོ་ཁོ་རང་ལ་ཀླད་ཀོར་གྱི་གོ་དོན་དེ་འབྲི་དགོས་རེད། ཀླད་ཀོར་གྱི་གོ་དོན་དེ། ཀླད་ཀོར་གོ་དོན་དེ་ཤེས་དགོས་དེ་གལ་ཆེན་པོ་རེད་བ། གསུམ་པ་དེ་ང་ཚོ་ག་རེ་བྱུང་ན། ཨང་ཀི་དེ་གོ་རིམ་ནང་ལ་མར་སྦྱོང་བརྡར་ཞིག་སྤྲད་དགོས་རེད། ཨང་ཀི་གོ་རིམ་ནང་ལ་མ་འོངས་པ་ང་ཚོ་ག་རེ་ཡིན་ན་ཨང་ཀི་དེ་གོ་རིམ་ནང་འགྲོ་དགོས་རེད་བ། ཨང་ཀི་གོ་རིམ་དེ་ཁོ་རང་གི་བློ་ལ་གསལ་པོ་བསྡད་བཞིན་དུ་ང་ཚོ་འདི་ད་ག་རང་གི་དམིགས་ཡུལ་ཟིན་གྱི་ཡོད་རེད། ད་དེ་དེ་ང་ཚོའི་འཛིན་གྲྭ་ནང་གི་ཁྲིད་ཆས་རེད་དེ། ཡིན་ནའི་ཕ་མ་ཚོ་ཤིང་གི་ང་འཛིན་གྲྭ་ནང་གི་ཁྲིད་ཆས་ཡོད་པ་ནང་བཞིན་ངའི་ཕ་མ་ཚོ་གི་ནང་ལ་ད་དཀའ་ལས་ཁག་པོ་བྱེད་ཀྱི་རེད། ཡིན་པ་ཡིན་ནའི་ང་རང་ཚོ་ཐབས་ཤེས་བྱེད་ཐུབ་ཀྱི་འདུག་ད་ལྟ་ང་རང་གིས་འདི་བཟོས་པ་ཡིན། དེ་འདྲ་ཅིག་བཟོས་པ་ཡིན། དེ་འདྲ་ཅིག་བཟོས་པ་ཡིན་ཏེ། ཤོག་སྒམ་དེ་འདྲ་ཅིག་བཟོས་ཡིན་རེད་བ། དེ་ང་ཚོས་བཟོས་ཐུབ་འདུག་ཤོག་སྒམ་ད་ལྟ་ད་ཕ་མ་ཚོ་ལ་ངས་ཤོག་སྒམ་དེ་ཕ་མ་ཕལ་ཆེར་ལ་ངས་ཡོད་རེད་བསམ་གྱི་འདུག་སོ་སོའི་སྤུ་གུ་སྔོན་འགྲོའི་སློབ་མ་ཡིན་ཙང་སྤུ་གུ་ཆུང་ཆུང་འདུག་བ། ཞོགས་ཀས་ཞོགས་ཇ་མངར་ཟས་རིགས་སུ་གྱུར་པ་ད་དེ་གྲངས་དེ་མང་པོ་མཆོད་ཀྱི་འདུག་བ། ངས་འདི་གྲངས་དེ་ངས་ཕན་ཡོན་ཆེན་པོ་འདུག་ངས་བཟོས་ཐུབ་ཡས་ཅིག་རེད་ཤག་དེ་ཕྱིན་ངས་ཨ་ནི་ཕ་མ་ཚོ་ལ་ངོ་སྤྲོད་དེ་ཞུས་པ་ཡིན། ད་ག་ནང་བཞིན་གྱི་ད། ད་ལྟ་ང་ཚོས་ཀྱི་འཕང་འདི་བེད་སྤྱོད་གཏོང་དགོས་རེད་བ། འཕང་འདི་ཡིན་གཅིག་མིན་གཅིག་ཕ་མ་དེ་འདྲས་ལ་དགོས་ཡ་དེ་མ་རེད། ངེད་ཀྱི་རྒྱགས་པ་དེ་འདྲས་བེད་སྤྱོད་བཏང་ཡོད་དེ། ང་ཚོ་འཁྱག་པ་ཟ་གོ་རེད་བ། དེ་འདྲས་ཀྱི་འཁྱག་པ་དེ་འདྲས་ཡོད་རེད། ད་ག་ནང་བཞིན་ང་ཚོ་གི་ད་ནང་ལ་ང་ཚོ་སོ་འཁྲུད་གསོམ་ཤིང་དེ་འདྲས་ཡོད་རེད་བ། དེ་འདྲས་བེད་སྤྱོད་བཏང་ནས་འགྲིག་གི་རེད། ཨ་ནི་ཡང་གསོམ་ཤིང་དེ་རྩེ་རྣོ་ཡོད་དུས་དེ་བེད་སྤྱོད་བཏང་དུས་ཕ་མ་མཉམ་དུ་ཡིན་གཅིག་མིན་གཅིག་ཞུ་རོགས་གནང་ཞུ་ཡིན། ད་རྩེ་རྣོ་ཡོད་དུས་ཡང་སྤུ་གུ་ཆུང་ཆུང་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་བ། འོ་དེ་གི་ཉེན་ཁ་ཅིག་མཐོང་གི་འདུག་འོ་དེ་འདྲས་ཅིག་ཞུ་ཡས་ཡིན། ད་འདི་ལ་ངེད་ཀྱི་ཕ་མས་ཀྱི་ཡང་བྱེད་སྒོ་གཞན་པ་ཅིག་ག་རེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལབ་ཡིན་ན། དེ་འདྲས་ཅིག་ཨང་ཀི་དེ་འདྲས་ཅིག་བཟོས་པ་ཡིན་ན། ཀླད་ཀོར་ནས་དགུ་བར་དུ་བཟོས་ཡོད། དེ་འདྲས་ཀླད་ཀོར་ནས་དགུ་བར་དུ་བཟོས་ཡོད་རེད་བ། ད་དེ་བཟོས་དུས་ད་སྤྱིར་བཏང་འཕང་དང་འདྲས་ད་ཡོང་གི་མ་རེད་དེ། ཡིན་ནའི་ཨང་ཀི་གཅིག་ནས་དགུ་བར་དུ་ཡང་མིན་ན་ཀླད་ཀོར་ནས་དགུ་བར་དུ་ཁོ་རང་གོ་རིམ་ནང་ལ་སྒྲིག་ཐུབ་ཀྱི་འདུག་སྒྲིག་ཐུབ་ཀྱི་མི་འདུག་ཁོ་རང་འཚོལ་ཐུབ་ཀྱི་འདུག་འཚོལ་ཐུབ་ཀྱི་མི་འདུག་དེ་འདྲས་ཀྱི་ཡང་བྱེད་སྒོ་ཅིག་སྤེལ་ཐུབ་པའི་ཅིག་འདུག་ད་དེ་འདྲ་བོ་ཡིན་པ་ཡིན་ན་ང་ཚོ་རེད་བ། ཤོག་གུ་ཅིག་སྒང་ལ་ཨང་ཀི་དེ་བྲིས། འོ་མ་ཤོག་སྒམ་དེ་རྒྱབ་ལ་བཅག་འགྲོ་སོང་གས་དགོས་ཀྱི་མ་རེད། ད་ཡང་ང་ཚོས་འོ་མ་ཤོག་སྒམ་དེ་ཡང་བསྐྱར་བེད་སྤྱོད་ཅིག་བཏང་དགོས་རེད་བ། ཡང་ནས་ཡང་དུ་བེད་སྤྱོད་བཏང་བ་ཡིན་ན་ང་ཚོ་ཁོར་ཡུག་ལ་ད་གནོད་སྐྱོན་ཞེ་དྲག་ཡོད་མ་རེད་བ། དེ་འདྲས་ཅིག་ཁྱད་པར་བཟོ་གི་འདུག་སྟེ། དེ་འདྲས་ཅིག་གནང་རོགས། ཡང་མིན་ན་ད་ང་ཚོ་དེ་ལ་འཕང་ཁམས་དང་འབྲེལ་བ་ཡོད་རེད། འཕང་ཁམས་སློབ་ཚན་གནང་གི་ཡོད་རེད་དེ། ཨང་ཀི་གཅིག་ནས་ཨེ་འདྲས་བང་བསྒྲིགས་པ་ཡིན་ན། སྤུ་གུ་སོ་སོ་གིས་ཨེ་འདྲས་བྱས་ནས་བང་སྒྲིག་བཅུག་པ་རེད། དཔེ་མཚོན་རང་ཡིན་འདི། ཨེ་འདྲས་བྱས་ནས་བང་སྒྲིག་བཅུག་པ་ཡིན་ན། ད་ཕ་ག་ལ་སྲན་མ་འདྲ་བོ་ཆགས། ང་ཚོ་ནང་ལ་མི་ཚང་མ་ལ་སྲན་མ་འདི་ཡོད་རེད་བ། ནང་ལ་མི་ཚང་མ་སྲན་མ་འདི་མཆོད་ཀྱི་ཡོད་རེད། ཡོད་རེད་བ། སྲན་མ་འདི་ཨ་ལེ་སྲན་མ་ཞིག་སྤུངས་པ། ཨ་ལེ་ཁྱེད་རང་ཨང་ཀི་གཅིག་ལ་ཁ་སང་ང་ཚོ་འཕང་བྱས་ཡིན་པ། ཨང་ཀི་གཅིག་ལ་ང་ཚོ་འཕང་ག་ཚོད་བླུགས་ཡོད་ན། གཅིག་ད་དེ་ཨང་ཀི་གཅིག་ཏུ་ཨང་ཀི་གཅིག་ལ་སྲན་མ་ག་ཚོད་བཞག་ཡོད་རེད། གཅིག་ཨེ་འདྲ་བཞག་བཞིན་འགྲིག་ཡིན་གཅིག་མིན་གཅིག་བར་ལ་བཞག་དགོས་མ་རེད། ཨང་ཀི་གཉིས་ལ་སྲན་མ་ག་ཚོད་ཡོད་ན། གཅིག་གཉིས། དེ་འདྲ་ཅིག་བྱས་ནས་འགྲིག་གོ། དེ་འདྲས་ཀྱི་བྱེད་སྒོ་ཅིག་སྤེལ་ཐུབ་ཡས་འདུག་ལབ་ནས་ཞུ་ཡས་ཡིན། ད་གཅིག་ག་རེ་ཞུ་ཡས་ཡིན་ལབ་པ་ཡིན་ན་རེད་བ། སྤུ་གུ་དེ་འཕང་དེ་གནང་དུས་ཙམ་པ་ལ་ཁ་ཤས་སྐབས་རེ་སོ་ཨེ་འདྲ་རྒྱག་གི་འདུག་རེད་བ། སོ་ཨེ་འདྲ་རྒྱག་གི་འདུག་ད་འདི་སྐབས་དུ་ལ་ད་ད་ཅི་སྔོན་ནས་ཞུས་པ་ནང་བཞིན་འདི་རེད། གསོམ་ཤིང་ད་རྩེ་རྣོ་བོ་འདི་ཨེ་འདྲ་སོ་རྒྱག་ན་ང་ཚོ་ཁོག་པ་ནང་ལ་འགྲོ་ཡའི་ཉེན་ཁ་ཅིག་མཐོང་གི་འདུག་རེད་བ། འོ་དེ་ད་སློབ་ཚན་འདི་གནང་དུས་ཨ་ནི་ཕ་མ་ཚོ་སྤུ་གུ་མཉམ་དུ་ལ་ཞུས་ནས་ཨ་ནི་ཡིན་གཅིག་མིན་གཅིག་མཉམ་དུ་ཞུས་ནས་གནང་རོགས་བྱེད་ལབ་ནས་ཞུ་ཡས་ཡིན། ཨ་ནི་སློབ་ཚན་འདི་ནི་ཕ་མས་ཀྱིས་བཟོ་ཐུབ་ཡས་ཅིག་རེད་ཤག་ཨ་ནི་ཕ་མ་ཚང་མ་ལོག་གིས་འབད་བརྩོན་གནང་རོགས་བྱེད་ལབ་ནས་ཞུ་ཡས་ཡིན། ངས་སྔོན་འགྲོ་གཉིས་པ་སློབ་ཚན་འདི་ད་ག་རང་ལ་མཚམས་བཞག་ཡས་ཡིན། ད་ད་ལྟ་ངས་སློབ་ཚན་གཉིས་པ་ཁྲིད་ཡས་དེ་སྔོན་འགྲོ་གསུམ་པ་སློབ་མ་ཚོ་ལ་ཡིན། ད་སྔོན་འགྲོ་གསུམ་པ་ལབ་དུས་ཁོ་རང་ཚོ་སྔོན་འགྲོ་གཉིས་པ་སྐབས་དུ་ང་ཚོ་སློབ་ཚན་འདི་གང་ལ་གང་འཚམ་སྦྱངས་ཚར་དགོས་ཀྱི་ཡོད་རེད། ད་གང་དབྱུག་པ་ནས་དབྱུག་གྲངས་ནས་བྱས་ནས་མར་འགོ་བཙུགས་ནས་སིལ་གྲངས་ཀྱི་ལམ་ལུགས། སིལ་གྲངས་ཀྱི་ལམ་ལུགས་ཐོག་ལ་ང་ཚོ་གཞི་རྩའི་རྩིས་ཀྱི་འགྲོ་སྟངས་རྨང་གཞི་བཞི་དེ་འགྲོ་ཚར་དགོས་རེད། བསྡོམས་རྩིས། སྒྱུར་རྩིས། འཐེན་རྩིས། བགོ་རྩིས་ཚང་མ་འགྲོ་ཚར་དགོས་ཀྱི་ཡོད་རེད། དེའི་རྗེས་ལ་ད་ང་ཚོ་གྲངས་འདྲེན་གྱི་རྣམ་པ་མང་པོ་ཡོད་རེད། དེ་ཚང་མ་འགྲོ་དགོས་ཀྱི་ཡོད་རེད། བསྡོམས་རྩིས་ད་ཁག་གསུམ་བཞི་ཞིག་འགྲོ་ཚར་གྱི་ཡོད་རེད། ད་ཡིན་པ་ནས་ད་ལྟའི་དུས་ཚོད་དེ་ལ་སྔོན་འགྲོ་གསུམ་པ་ཚོ་ད་ལྟ་སྔོན་འགྲོ་འཛིན་གྲྭ་ལ་སྔོན་འགྲོ་གསུམ་པ་གོམ་པ་ཡར་རྒྱག་ཚར་ཟིན་དུས་ཙམ་ང་ཚོ་སློབ་གྲྭ་ལ་འགྲོ་ཡ་ཡོད་མ་རེད་བ། བྱས་ཙང་ཁོང་ཚོ་འདི་བྱེད་ཐུབ་ཀྱི། སློབ་ཚན་འདི་ཕལ་ཆེར་སྦྱང་ད་གོ་སྐབས་ཅིག་རག་ཡོད་ཀྱི་མ་རེད། སྦྱང་ཡས་ཀྱི་སློབ་གྲྭ་ཁོ་རང་སྒོ་རྒྱག་ཡོད་རེད་བ། ཡིན་པ་ཡིན་ནའི། ད་ད་ལྟ་ནང་ལ་ཨེ་འདྲ་བྱས་ནས་བསྡད་བསྡད་པ་ལ་ད་ངེད་ཀྱི་བསྡོམས་རྩིས་ཅིག་ཁྲིད་ན་བསམ་ཟེར་བ། དེའི་བསྡོམས་རྩིས་དེ་ང་ཚོ་གི་བསྡོམས་རྩིས་མཛུབ་གཅོད་པང་ལེབ། དེ་ང་ཚོ་སྔོན་འགྲོ་གསུམ་པ་གི་ཕལ་ཆེར་ང་ཚོ་ལོ་གི་དཀྱིལ་མ་གི་མར་ཆི་དེ་བ་ཅིག་ལ་སླེབས་ཀྱི་རེད། ཕལ་ཆེར་སྤྱི་ཟླ་8པ་9པ་དེ་བ་ཅིག་ལ་ང་ཚོ་སློབ་ཚན་དེ་ཁྲིད་ཐུབ་ཀྱི་ཡོད་རེད། ངས་ད་ག་རང་ད་སྤུ་གུ་ནང་ལ་བསྡད་དུས་ཙམ་པ་ལ་ཕ་མས་ཀྱི་རོགས་པ་བྱེད་ཐུབ་ཀྱི་རེད་བསམ་ཡས་ཤིག་སློབ་ཚན་ཅིག་རེད་བ། ངས་དེ་ཡར་བཏོན་པ་ཡིན། སྤྱིར་བཏང་ད་སློབ་ཚན་འདི་རེད་བ། གཞན་པ་གི་ང་ཚོ་བསྡོམས་རྩིས་གཞན་པ་དེ་འདྲས་བྱས་ཏེ་ཨ་ནི་ཕ་མས་ཀྱི་སྦྱོང་ཆས་དེ་མཁོ་སྒྲུབ་བྱེད་ཐུབ་ཡས་དེ་ཁག་པོ་དཔེ་ཆགས་ས་རེད། བྱས་ཙང་ངེད་ཀྱིས་འདི་ངོ་སྤྲོད་བྱས་ཡིན། ད་འདི་བྱེད་དུས་ཙམ་པ་ལ་ང་ཚོས་ཀྱི་ཕ་མའི་ངོས་ནས་ག་རེ་དགོས་རེད་ལབ་ན་དྲི་བའི་གནས་འདི་དགོས་རེད། དྲི་བའི་གནས་དེ་ང་ཚོ་དྲི་བ་འདི་འདྲས་བཟོ་ཐུབ་པ་བྱེད་དགོས་རེད་བ། སྦྱོང་ཆས་ལ་ང་ཚོ་དྲི་བ་འདི་འདྲས་ཞིག་དགོས་རེད། ཨ་ནི་དང་པོ་ཉིད་ལ་ང་ཚོ་པང་ལེབ། སྤྱིར་བཏང་ང་ཚོའི་བསྡོམས་རྩིས་མཛུབ་གཅོད་པང་ལེབ་ལ་ང་ཚོ་པང་ལེབ་ལྔ་ཡོད་རེད་བ། དེ་ང་ཚོའི་པང་ལེབ་གསུམ་པ་བཞི་པ་ལྔ་པ་འཁྱེར་བ། དང་པོ་གཉིས་པ་དེ་ང་ཚོ་ཉེ་འཁོར་གྱི་པང་ལེབ་ལ་ནི་སྤུ་གུ་སོ་སོ་གི་ད་བྱེད་སྒོ་བྱེད་ཚར་རྒྱུ་དེ་ཞིབ་འཇུག་བྱས་དེ་རེད། ད་ཞིབ་འཇུག་བྱས་པང་ལེབ་གཉིས་ཡོད་རེད་བ། གསུམ་པ་བྱས། བཞི་པ་ལྔ་པ་ལ་ནི་དེ་འདྲས་ཞིག་འགྲོ་གི་ཡོད་རེད། དེ་ལ་ང་ཚོ་ཁྲིད་ཆས་དེ་པང་ལེབ་དེ་བྱས། ང་ཚོ་གི་དྲི་བའི་གནས་དེ་འདྲས་ཞིག་དགོས་རེད། ད་དྲི་བའི་གནས་དེ་སོ་སོ་གི་ཐབས་ཤེས་བྱས་བཟོ་དགོས་རེད་བ། དྲི་བའི་གནས་དེ་འདྲ་ཞིག་དགོས་རེད། ཨ་ནི་སྨྱུ་གུ་བྱས། དེབ་ཅིག་དགོས་རེད། དེབ། སྤུ་གུ་ཨང་རྩིས་ཀྱི་དེབ་ཅིག་དགོས་རེད། ད་ང་ཚོ་གི་ད་ད་རིང་ང་ཚོ་གི་མཛུབ་གཅོད་པང་ལེབ། པང་ལེབ་ནས་སློབ་ཚན་འདིའི་མིང་ལ་བསྡོམས་རྩིས་མཛུབ་གཅོད་པང་ལེབ་འདི་ང་ཚོ་མཛུ་གུ་གཉིས་འདི་བེད་སྤྱོད་བཏང་ཡ་རེད། འདི་མཛུ་གུ་གཉིས་འདི། མཛུ་གུ་གཉིས་འདི། ད་པང་ལེབ་འདི་སྒང་ལ་ང་ཚོ་གཅིག་ཐིག་སྔོན་པོ་བྲིས་རེད་བ། གཅིག་ཐིག་དམར་པོ་བྲིས་རེད། ཐིག་སྔོན་པོ་དང་དམར་པོ་གཉིས་འདི་ང་ཚོ་སྡོམ་བྱ་དང་སྡོམ་བྱེད་ལ་རེད། ཐིག་དམར་པོ་དང་སྔོན་པོ་འདི་སྡོམ་རྩིས་དང་སྡོམ་བྱ་དང་སྡོམ་བྱེད་ལ། དེ་དཀྱིལ་ལ་ཡོད་རྒྱུ་དེ་ཚང་མ་དེ་ང་ཚོ་སྡོམ་ཐབས་དེ་རེད། བྱས་ཙང་ད་ང་ཚོ་སྤུ་གུ་ལ་ག་རེ་འགྲེལ་བཤད་ཞུ་དགོས་རེད་ལབ་ན། ང་རང་ཚོ་ད་རེས་དྲི་བ་གནས་སྦྱོར་བ། དེ་ང་ཚོ་མཛུ་གུ་གཉིས་ཀྱི་བེད་སྤྱོད་བཏང་ཡ་ཡིན་ཟེར། མཛུ་གུ་གཉིས་དེ་ག་དུས་ཡིན་པ་ཡིན་ནའི་ང་ཚོ་དྲི་བའི་གནས་དེ་ལྟ་དུས། ཐིག་སྔོན་པོ་ནང་ལ་ཡོད་པའི་ཨང་ཀི་དང་ཐིག་དམར་པོ་ནང་ལ་ཡོད་པའི་ཨང་ཀི་དེ་ལ་ང་ཚོ་མཛུ་གུ་བཞག་ཡ་རེད་ད། ང་ཚོ་དེའི་དཀྱིལ་ལ་མཛུ་གུ་བཞག་ཡ་མེད་ད། འོ་དེ་ང་ཚོ་འགྲེལ་བཤད་དེ་དཔེ་གསལ་པོ་ཞུ་དགོས་ཀྱི་འདུག་ད་ང་ཚོ་སྤུ་གུ་ཚོ་ཨང་རྩིས་ངོ་ཤེས་ཀྱི་ཡོད་རེད། ད་འདི་ལ་ང་ཚོ་གི་ཨང་རྩིས་ཀྱི་ཐ་སྙད་དེ་བ་དཔེ་གསལ་པོ་ལབ་དགོས་ཀྱི་འདུག་ད་དཔེ་ཆ་བཞག་ན་འདི་འདྲ་བོ་བྱིན་པ་ཡིན་ན། གཉིས། སྡོམ་རྟགས། བཞི། མཚུངས་རྟགས། རེད་བ། འདི་ང་ཚོ་སྤུ་གུ་ལ་གསལ་པོ་བྱས་ནས་གཟིགས་ཨ་ཟེར་བ། གཉིས་སྒང་ལ་བཞི། སྣོན། སྣོན་པ་བརྒྱབ་པ་སྣོན། སྤྱིར་བཏང་ང་ཚོ་སྡོམ་ལབ་ནའི་འགྲིག་གི་རེད་བ། ད་དེང་སང་ཐ་སྙད་གསར་པ་དེ་སྣོན་ལབ་ཅིག་སླེབས་འདུག་ད་ཡང་མིན་ན་ང་རང་ཚོ་ཕ་མ་སོ་སོ་གི་སྤུ་གུ་ལ་ཡང་མིན་ན་སྡོམ་རྐྱང་གསུང་གི་རེད། ཡང་མིན་ན་སྣོན་རྐྱང་གསུང་གི་རེད་བ། དེ་གཉིས་ད་སྐབས་རེ་སྣོན་སྐབས་རེ་སྡོམ་ལབ་ན་ང་ཚོ་སྤུ་གུ་དེ་ཕྲུ་གུའི་གི་འདི་འདུག་སྤུ་གུའི་ཐེ་ཚོམ་ཟ་གི་རེད་བ། ད་ད་ལྟ་ང་རང་གི་ག་རེ་ཞུ་ཡས་ཡིན་ལབ་པ་ན། ང་རང་གི་ད་སྤུ་གུ་ལ་གོ་བདེ་བ་ལབ་དགོས་རེད། ག་ནས་ང་སྡོམ་ལབ་ཡས་དེ་ང་ཚིག་དེ་བེད་སྤྱོད་བཏང་སྙིང་བྲོ་སོང་། ད་སྤྱིར་བཏང་འཛིན་གྲྭ་དང་པོ་དེ་ནས་སླེབས་པ་ཡིན་ན་སྣོན་ལབ་ཅིག་ད་ཡིན་ནའི་ཕ་མ་ཁྱེད་རང་ཚོ་གཟིགས་ཀྱིན་གཟིགས་ཀྱིན་གནང་། སྣོན་ལབ་ན་ཡག་ག་འདུག་སྡོམ་ལབ་ན་ཡག་ག་འདུག་ཨ་ནི་དེ་ཕ་མ་སོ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 ་གཟིགས་ཀྱིན་གཟིགས་ཀྱིན་གནང་རོགས་གནང་ཞུ་ཡས་ཡིན། གཉིས་སྒང་ལ་བཞི་སྡོམ་ན་ལབ་ཅིག་རེད་བ། གཉིས། ང་མཛུ་གུ་གཡས་པ་དེ་རེད་བ། མཛུ་གུ་གཡས་པ་དེ་འདི་བཙེམ་པ་ལ་དངོས་གནས་བྱས་ན་མཛུ་གུ་གཡས་པ་འདི་ཐིག་སྔོན་པོ་དེ་སྒང་སླེབས་ཀྱི་ཡོད་རེད། གཡོན་མ་འདི་ང་ཚོ་ཐིག་དམར་པོ་ནང་སླེབས་པ་རེད། ད་ངས་ད་ལྟ་འདི་ནས་མར་ལ་ཁ་མར་ལོག་ནས་ལྟ་དུས་ཙམ་པ་ཨ་ནི་ངའི་ལག་པ་དེ་ཏིས་འདི་བྱེད་ཀྱི་རེད། འདི་དམར་པོ་དེ་དང་སྔོན་པོ་དེ་སྒང་ལ་ཁྱད་པར་དེ་འགྲོ་གི་རེད། ད་ཡིན་པ་ན་གཉིས་སྒང་ལ་བཞི་སྡོམ་ན་ག་ཚོད་འདུག་ང་རང་ཚོ་ལྟ་གིན་གདའ། གཉིས་དེ་སྒང་ལ་མཛུ་གུ་ཞིག་བཙུགས་རེད་བ། བཞི་དེ་སྒང་ལ་མཛུ་གུ་ཞིག་བཙུགས། ད་ང་ཚོ་དེ་ཐིག་ཡོད་རེད་བ། ཐིག་དེ་ནང་ལ་ཕར་ཁ་ཐུག་འགྲོ་གིན་གདའ། ཡག་པོ་བྱས་ནས་གཟིགས་ཨ། གཉིས་སྒང་ལ་བཞི་སྡོམ་ན་ག་ཚོད་འདུག་ལྟ་གིན་གདའ། ག་ལེ་ག་ལེ་མཛུ་གུ་དེ་ཕར་ག་ལེ་ག་ལེ་ཕྱིན་རེད་བ། འགྲོ་དེ། དེ་ནས་མར་ཕྱིན། གཉིས་སྒང་ལ་བཞི་སྡོམ་ན་དྲུག་ང་ཚོ་མཛུ་གུ་གཉིས་དེ་ག་པར་ཐུག་འདུག་དེ་ལྟ་ཡ་རེད། གཉིས་སྒང་ལ་བཞི་སྡོམ་ན་དྲུག་ང་ཚོ་སྤུ་གུ་ལ་འདི་ཁ་ནས་མར་ལབ་བཅུག་ཡས་དེ་སྔོན་ལ་མ་ཁྲིད་པ་བྱས་ཁ་ནས་མར་ལབ་ཡས་དེ་ང་ཚོ་ཐེངས་མ་ཁ་ཤས་ཤིག་དེ་འདྲའི་སྦྱོང་བརྡར་ཅིག་བྱེད་དགོས་འདུག་བ། ད་ག་ནང་བཞིན་དགུ་སྒང་ལ། དགུ་སྒང་ལ་གསུམ་སྡོམ་ན། དགུ། སྡོམ་རྟགས། གསུམ། མཚུངས་རྟགས། དགུ་སྒང་ལ་གསུམ། མཛུ་གུ་ད་ག་རང་། ད་དགུ་གསུམ་ནས་མར་ཡོང་། ཕང་ཁྲིད་ནས་ག་ལེ་ག་ལེ། ག་ལེ་ག་ལེ་ཡོང་གི་རེད་བ། 12། དགུ་སྒང་ལ་གསུམ་སྡོམ་ན་12། དེ་འདྲ་བྱས་ན་ང་ཚོ་ཐེངས་མ་ཁ་ཤས་ཅིག་ང་ཚོས་ཀྱི་དེབ་ནང་ལ་མ་བྲིས་པ་བྱས་ཁ་ནས་ལབ་ཡ་དེ་མར་སྦྱོང་བརྡར་དེ་སྤྲད་པ་ཡིན་ན་དེ་སྤུ་གུ་ལ་ཁྱད་པར་ཅིག་འདུག་ད་དེ་རྗེས་ལ་ང་ཚོ་ག་ལེ་ག་ལེ་མར་ཤོག་གུ་ལ་བབས་དགོས་རེད་བ། ཤོག་གུ་སྒང་ལ་བབས་དུས་ཨ་ནི་ང་ཚོ་སྤུ་གུ་ལ་དེབ་ཅིག་གྲ་སྒྲིག་བྱས་རེད་བ། དེབ་ཅིག་དེབ་ཅིག་གྲ་སྒྲིག་བྱས་རེད་བ། དེ་ང་ཚོ་ཨང་རྩིས་ཤོག་གུ་རེད་བ། ཨ་ནི་ད་ད་ལྟ་ངེད་ཀྱིས་སྨྱུ་གུ་བེད་སྤྱོད་བཏང་གི་ཡོད་རེད་དེ། སྤུ་གུ་ད་ང་ཚོ་ཞ་སྨྱུག་བེད་སྤྱོད་བཏང་གི་རེད་བ། ད་ང་ཚོ་དེ་དྲི་བའི་གནས་དེ་བྲིས། སྤུ་གུ་ཚོ་ལ་དྲི་བའི་གནས་དེ་བྲིས་ཨ། དྲི་བའི་གནས་དེ། ད་དགུ། སྡོམ་རྟགས། གསུམ། མཚུངས་རྟགས་ལབ་ནས། ད་ང་ཚོ་སྤུ་གུ་འདི་ཁྲིད་ཚར་གྱི་རེད་བ། ད་མཛུ་གུ་འདི་བེད་སྤྱོད་རང་འཇགས་བཏང་ཡ་རེད། དགུ་སྒང་ལ་གསུམ་སྡོམ་ན། 12་ལབ་ནས། ད་ང་ཚོ་བྲིས་སྟངས་འདི་སྤུ་གུ་ལ་བསླབ་དགོས། དེ་འདྲ་བྱས་ནས་བྲིས་སྟངས་འདི་བསླབ། ང་ཚོ་སྤུ་གུ་ལ་དགུ་སྒང་ལ་གསུམ་སྡོམ་ན་12། ད་ད་ག་ནང་བཞིན་གྱི་ད་ང་ཚོ་དྲི་བའི་གནས་གཞན་པ་ཅིག་རེད་བ། གཉིས་སྒང་ལ་བཞི་སྡོམ་ན་ལབ་བྱས། གཉིས་སྒང་ལ་བཞི་སྡོམ་ན་ག་ཚོད་རེད་ཟེར་ན་དྲི་བའི་གནས་འདི་མར་བྲིས། ཕ། གཉིས་སྒང་། གཉིས་སྡོམ་རྟགས་བཞི་མཚུངས་རྟགས། གཉིས་སྒང་ལ་བཞི་སྡོམ་ན། དྲུག་ད་ང་ཚོ་དེ་ཡིན་གཅིག་མིན་གཅིག་སྤུ་གུ་ཁོ་རང་ཚོ་ལ་ཁ་ནས་མར་ལབ་བཅུག་ཡིན་གཅིག་མིན་གཅིག་ལབ་བཅུག་ད་དེའི་སྒང་ལ་སྦྱོང་བརྡར་ག་ལ་ཙམ་དྲི་བའི་གནས་དེ་ཕ་མའི་ཟུག་དེབ་གཅིག་ལ་ཨ་ནི་སྐུ་མཁྱེན་ཕ་མ་ཚོ་སྤུ་གུ་ལ་དང་པོ་ཁོ་རང་ནས་དྲི་བའི་གནས་10་15་ཨེ་འདྲ་མ་སྤྲད་རོགས་བྱེད་ལབ་ནས་ཞུ་ཡས་ཡིན། དང་པོ་ཉིད་ནས་དྲི་བ་གསུམ། དྲི་བའི་གནས་དེ་དྲི་བ་གསུམ་སྤྲད། དེ་ནས་སྤུ་གུ་ཁོ་རང་གི་འདོད་པ་ཡོད་པ་བྱེད། བྱེད་འདོད་ཡོད་པ་བྱེད། དབྱིངས་ཡོད་པ་ཡིན་ན་ད་དུང་ཁྱེད་རང་གནང་གི་ཡིན་པས་ཟེར་བ། གལ་སྲིད་ལ་ཡང་བསྐྱར་དྲི་བ་གསུམ་ཁ་སྣོན་རྒྱབ། ག་ལེ་ག་ལེ་ཨེ་འདྲ་བྱས་དྲི་བ་གསུམ་གསུམ་ཁ་སྣོན་རྒྱབ་ན་ཁོ་མ་ཉོབ་པ་བྱས་ཨ་ནི་ཁོ་རང་ཡག་པོ་ཆགས་ཀྱི་རེད་བ། དེའི་སྒང་ལ་བྱང་ཆུབ་པ་ཡག་པོ་དཔེ་ཆགས་པ་ཡིན་ན་ད་ང་ཚོས་དེ་ལས་གོམ་པ་གཞན་པ་ཅིག་ལ་རྒྱག་དགོས་རེད། གོམ་པ་གཞན་པ་ཅིག་སྔོན་འགྲོའི་སློབ་ཚན་ནང་ལ་ང་ཚོ་ལས་སླ་པོ་ནས་སྐས་འཛེག་ཡར་འཛེག་དགོས་རེད་བ། སྐས་འཛེག་ནས་ཡར་འདི་འདྲ་འཛེག་ལས་སླ་པོ་ནས་ཡར་འཛེག་གི་རེད་བ། ད་ང་ཚོ་དེའི་སྒང་ལ་ཡག་པོ་དཔེ་ཆགས་པ་ཡིན་ན་ད་ང་ཚོ་ཏིས་དཀའ་ལས་ཁག་ཁག་ཅིག་སྒང་ལ་འགྲོ་གི་རེད། པང་ལེབ་འདི་སྒང་ལ་འགྲོ་གི་རེད། པང་ལེབ་འདི་སྒང་ལ། པང་ལེབ་འདི་སྒང་ལ། ད་འདི་སྒང་ལ་ང་ཚོ་སྡོམ་བྱ་གི་ང་ཚོ་ཐིག་ཡི་གེ་ཐིག་སྔོན་པོ་རྒྱག་རྒྱུ་ཡོད་མ་རེད་བ། ད་ཐིག་དམར་པོ་དེ་གཅིག་པོ་རེད། ཐིག་དམར་པོ་དེ་སྒང་ལ་ང་ཚོས་ཀྱི་མཛུབ་གུ་གཉིས་ཆ་ཐིག་དམར་པོ་དེ་སྒང་ལ་བཞག་ཡ་རེད། མཛུབ་གུ་གཉིས་ཆ་ཐིག་དམར་པོ་དེ་སྒང་ལ་བཞག་ཡ་རེད། ད་དཔེ་ཆ་བཞག་པ་ཡིན་ན་ཡང་དྲི་བ་ནི་ཡོད་རེད་བ་ང་ཚོ། གཅིག་སྡོམ་རྟགས་དགུ་མཚུངས་རྟགས། ད་ག་རེ་འདི་ང་ཚོ་གཅིག་སྒང་ལ་དགུ་སྡོམ་ཡ་རེད་བ། གཅིག་སྒང་ལ་དགུ་སྡོམ་དུས་མཛུབ་གུ་གཉིས་ཆ་དམར་པོ་དེ་སྒང་ལ་དགུ་དེ་བཞག་གཅིག་དེ་བཞག་ད་ཨེ་འདྲ་བྱས་རེད་སྲིད། དེ་ཨེ་འདྲ་བྱས་དགུ་དེ་བཞག་གི་རེད་བ། གཅིག་དེ་དེ་སླེབས་ཀྱི་རེད་བ། ད་ང་ཚོ་ཨང་ཀི་ད་འདི་ག་ང་རང་འདྲ་བོ་བྱས་ན་སྤུ་གུ་ལ་འགྲེལ་བཤད་ག་རེ་རྒྱག་གི་ལབ་ན་དགུ་ལབ་ན་སྤུ་གུ་དེ་ཕར་འགྲོ་བའི་ཉེན་ཁ་ཞིག་འདུག་བ། ཨང་ཀི་ཆུང་བ་དེ་མཛུབ་གུ་དེ་སྔོན་ལ་འགྲོ་གི་ཡིན་ད། ཨང་ཀི་ཆུང་བ། ཨང་ཀི་ཆུང་བ་ལབ་ནས་ད་ཨང་ཀི་ཉུང་བ་དེ་རེད་བ། དགུ་སྒང་ལ་གཉིས། ག་ས་དགུ་སྒང་ལ་གཅིག་གཅིག་དེ་དེ་ནས་ཚུར། དེ་རྫོགས་ས་བར་ཡོང་། ད་དེ་ནས་ཕར་ཐིག་མེད་ན་ང་ཚོ་འགྲོ་གི་མ་རེད་ཟེར་བ། དགུ་སྒང་ལ་གཅིག་བསྡོམས་ན་དེ་ཚུར་ཡོང་རེད་བ། ད་དགུ་དེ་དེ་ནས་ཚུར་ཡོང་གི་རེད་བ། ཨ་ནི་མར་ཁ་ཐུག་བྱས་ནས། མཛུབ་གུ་གཉིས་དེ་དེ་ཐུག་རེད་བ། དགུ་སྒང་ལ་གཅིག་བསྡོམས་ན་10། ད་དེ་འདྲའི་སྒང་ལ་སྦྱོང་བརྡར་མང་པོ་གནང་རེད་བ། ད་ག་ནང་བཞིན་གཉིས་སྒང་ལ་བཞི་རེད་བ། གཉིས་སྒང་ལ་བཞི། གཉིས་དེ་དེ་རྫོགས་རྫོགས་བར་དུ་ཚུར་ཡོང་། ཨ་ནི་བཞི་དེ་དེ་ནས་ཚུར་ཡོང་རེད་བ། ཨ་ནི་མར་ཨེ་འདྲ་ཞིག་གཉིས་སྒང་ལ་བཞི་བསྡོམས་ན་དྲུག་ད་དེ་འདྲའི་ཁ་ནས་ལབ་ཡ་དེ་སྦྱོང་བརྡར་དེ་ག་ལེ་གང་འཚམ་སྤྲད་རེད་བ། ཡང་དྲི་བའི་གནས་དེ་ཡང་ག་ལེ་ག་ལེ་དེབ་ནང་ལ་བྲིས་ཡ། དེབ་ནང་ལ་བྲིས་དེ་འདྲའི་ཨ་ནི་གོམས་གཤིས་དེ་སྤྲད་ན་ཨ་ནི་ཡག་པོ་འདུག་ལབ་འདོད་ཡིན་རེད་བ། ད་དེའི་སྒང་ལ་བྱང་ཆུབ་པ་ཡང་ཡག་པོ་དཔེ་ཆགས་པ་ཡིན་ན་ཡང་འདི་ལ་གོམ་པ་ཏིས། འདི་ལས་ཏིས་ང་ཚོ་ཡར་མཐོ་བ་ཞིག་འགྲོ་ཡ་རེད་བ། པང་ལེབ་ལྔ་པ་དེ། པང་ལེབ་ལྔ་པ་དེ། ད་དེ་ད་འདི་བར་ཀ་དེ་རེད། ཡང་མཛུབ་གུ་གཉིས་ཆ་འདི་སྒང་ལ་བཞག་ཡ་རེད་བ། འདི་ཚང་མ་སྟོང་པ་རེད། ད་འདི་ཕར་ཚུར་འགྲོ་དུས་ང་ཚོ་ད་ཡར་མར་སྐྱ་ཀ་རྒྱུག་གི་ཕྱིན་འགྲོ་ཡ་རེད། ད་འདི་དཔེ་འདི་ཡོད་རེད། སྤུ་གུ་ད་སོ་སོ་གི་སྤུ་གུ་སོ་སོ་གི་ནུས་སྟོབས་རེད་བ། སྐྱེ་བའི་ནུས་སྟོབས་དེ་གའི་ཁ་ཤས་མཁས་པ་དཔེ་ཁ་ཤས་ལ་དཔེ་མང་པོ་འགོར་གྱི་རེད། ཁ་ཤས་ལམ་སང་བྱེད་ཐུབ་རེད། ཁ་ཤས་ད་བྱེད་ཐུབ་མ་རེད། ད་སྤུ་གུ་སོ་སོ་སོའི་ནུས་པ་ལ་ལྟ་ནི་ང་ཚོས་ཀྱི་ད་ལག་བསྟར་བྱེད་རྒྱུ་རེད་བ། ད་དེ་དཔེ་མཚོན་རང་བྱས་ནས་ཞུ་ཡས་ཡིན། ད་ཕ་མ་ཚོ་གིས་གནང་ཐུབ་ཀྱི་ཡོད་མེད་ངས་ཧ་གོ་མ་སོང་། ད་དཔེ་མཚོན་ད་སྤུ་གུ་ཁ་ཤས་ད་གནང་ཐུབ་ཀྱི་རེད་བ། ད་དེ་འདྲ་བོ་བྱས་ནས་ང་ཚོ་དེ་འདྲ་བྱེད་ཀྱི་རེད། བདུན་སྒང་ལ་གཉིས་བསྡོམས་ན་ལས་སྦྱོར་བ། བདུན་སྒང་ལ་གཉིས་བསྡོམས་ན་གཉིས་དེ་ཐིག་དེ་རྫོགས་རྫོགས་བར་དུ་ཚུར་ཡོང་། བདུན་དེ་རྫོགས་རྫོགས་བར་དུ་ཕར་འགྲོ། 14་དེ་ལ་ད་ང་ཚོ་ཨེ་འདྲ་བཟོས། དེ་ནས་མར་གཅིག་ཕར་ཚུར་ལག་པ་མཛུབ་གུ་བ་དེ་ཕར་ཡོང་། ཕར་སྐྱ་ཀ་རྒྱུག་གི་ཨེ་འདྲ་བྱས་ནས། ཕར་ཨེ་འདྲ་བྱས་ནས། ཐིག་ཨང་ཀི་ཡོད་ས་ཕྱོགས་ལ་ཚང་མ་ཕར་ཨེ་འདྲ་བྱས་ནས་འགྲོ་ཡ་རེད། ཨེ་འདྲ་བྱས་ནས། བདུན་སྒང་ལ་གཉིས་བསྡོམས་ན་དགུ་ལབ་ནས་དེ་འདྲ་བྱས་ནས་ང་ཚོ་བང་རིམ་དེ་འགྲོ་ཡ་རེད་ལབ་ནས་ཞུ་ཡ་ཡིན། ད་འདི་ང་ཚོ་སྡོམ་རྩིས་དེ་འདྲའི་ཁ་ནས་མང་པོ་ལབ་ལ་ལས་སྦྱོར་བ་འདི་ང་ཚོ་ག་རེ་བྱས་ནས་ན་ཁོ་སྡོམ་རྩིས་དེ་ཁོ་རང་གི་བློ་ལ་བརྟན་པོ་དེ་ཁོ་རང་མ་འོངས་པ་ཁོ་རང་ཁོག་རྩིས་ཡག་པོ་བྱས་ཤིག་ཏུ་ང་ཚོ་ཁ་ནས་མ་དེ་འདྲའི་ད་ག་རེ་མ་ཨང་ཀི་བྲིས་ཀྱི་བྲིས་ཀྱི་ཁ་ནས་མ་ལབ་ཡ་སྦྱོར་བ། ད་འདི་ལ་ཐ་སྙད་ག་རེ་བེད་སྤྱོད་དང་ད་ཅི་ངས་ནས་ཞུས་པ་ནང་བཞིན་རེད། ང་ཚོ་སྡོམ་རྟགས་ལབ་ནས་གསལ་པོ་ལབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མཚུངས་རྟགས། ད་ག་ནང་བཞིན་གྱི་ད་ང་ཚོ་ཕ་མ་གི་ད་ཅི་ངས་ནས་ཞུ་བ་ནང་བཞིན་རེད། ཡང་མིན་ན་སྡོམ། ཡང་མིན་ན་སྣོན། འདི་གཉིས་ག་རེ་བེད་སྤྱོད་གཏང་གི་ཡོད་ན་ད་ཕ་མ་འདི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་རང་བསམ་པ་བྱས་ན་ད་སྣོན་ལབ་ན་ཕལ་ཆེར་ངེད་ཀྱི་ཡག་ག་མེད་འགྲོ་བསམ་གྱི་འདུག་གང་ལ་ཞུ་བ་ཡིན་ན་འཛིན་གྲྭ་དང་པོ་དེ་ནས་ལ་ད་ཨང་རྩིས་ཀློག་དེབ་ནང་ལ་སྣོན་ལབ་ཚིག་འདི་སླེབས་འདུག་བ། ཨ་ནི་ངས་སྔོན་འགྲོ་ཁོ་རང་ནས་སྣོན་ལབ་པ་ཡིན་ན་འཛིན་གྲྭ་དང་པོ་སླེབས་དུས་ཁོ་རང་ཚིག་འདི་གསར་པ་ཆགས་ཀྱི་མ་རེད། སྔོན་འགྲོ་ནང་ནས་ཁོ་རང་གོ་ཚར་བ་དེ་འདྲས་ཞིག་འདུག་ད་འདིའི་བྱེད་སྒོ་དེ་ངེད་ཀྱི་ད་ལྟ་པང་ལེབ་འདི་ངའི་ཕ་མ་ཚང་ཕ་མ་སོ་སོ་གིས་བཟོ་ཐུབ་ཀྱི་འདུག་ལབ་ནས་ཞུ་ཡས་ཡིན་པ། དཔེ་མཚོན་འདི་ཡིན་ཏེ། ད་ལྟ་པང་ལེབ་གསུམ་པ་དེ་དེ་འདྲས་ཅིག་བཟོ་ཐུབ་ཀྱི་འདུག་ང་ཚོ་གིས། ད་ག་རང་བཟོས་པ་ཡིན་ན་ངའི་ནང་ལ་སྤུ་གུ་ལ་ད་སྦྱོང་བརྡར་དེ་ངས་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་དེ་པང་ལེབ་གསུམ་པ་གི་ད་ལྟ་པང་ལེབ་གསུམ་པ་འདི་གི་གཅིག་པ་གཅིག་རྐྱང་ངས་དེ་ལ་ཨང་ཀི་ཚང་མ་གཅིག་པ་གཅིག་རྐྱང་བཀོད་ཡོད་རེད། ད་ག་རང་རེད་བ། ད་ག་ནང་བཞིན་གྱི་པང་ལེབ་བཞི་པ་དེ་ད་ག་རང་རེད། གཅིག་པ་གཅིག་རྐྱང་ཨང་ཀི་དང་ཆ་ཚང་གཅིག་པ་རེད། པང་ལེབ་ལྔ་པ་དེ་གཅིག་པ་གཅིག་རྐྱང་ངའི་ཕ་མ་ཚོ་གིས་གནང་ཐུབ་ཀྱི་འདུག་ལབ་ནས་ཞུ་ཡས་ཡིན་ར། ཨ་ནི་ད་ངེད་ཀྱི་དམིགས་བསལ་གྱི་ང་ག་རེ་ཞུ་སྙིང་འདོད་པ་བྱུང་སོང་ལབ་ན། ད་ང་ཚོའི་སྤུ་གུ་ཆུང་ཆུང་ལོ་5། 5་དང་ཕྱེད་ཀ་སྔོན་འགྲོ་གསུམ་པ་ལབ་དུས་དེ་འདྲས་ཞིག་རེད་བ། ཨ་ནི་དེབ་ཆུང་ཆུང་དེ་འདྲས་ཅིག་བཟོས་ཡོད་རེད་བ། ད་དེ་ང་རང་ཉམས་མྱོང་རང་བྱེད་ཉམས་མྱོང་རང་གི་ཐོག་ནས་ཞུ་ཡས་ཡིན། ང་ཚོའི་སྤུ་གུ་ཆུང་ཆུང་ལ་དེབ་མཐུག་པོ་ཆེན་པོ་ཞིག་སྤྲད་པ་ཡིན་ན་སྤུ་གུ་དེ་དཔེ་ཉོབ་ཀྱི་རེད་བསམ་གྱི་འདུག་ང་རང་ཚོ་མི་རྒན་པ་ཡིན་པའི་ཆ་ནས། དེབ་མཐུག་པོ་ཅིག་དེབ་མཐུག་པོ་འདི་གམ་ཅིག་འདི་གམ་ཅིག་ཁྱེད་རང་འདི་ཀློག་དང་ལབ་ན། ང་ཚོ་ལམ་སང་ཉོབ་ཀྱི་འདུག་བ། ཨ་མ་ང་དེབ་འདི་ག་དུས་ཀློག་ཐུབ་ཀྱི་ཡིན་ན་ག་དུས་ཀློག་ཚར་གྱི་ཡིན་ན། ད་ག་ནང་བཞིན་ངེད་ཀྱི་སྤུ་གུ་ལ་དེབ་མཐུག་པོ་དེ་འདྲ་ཞིག་སྤྲད་ན་ངས་ཚོར་གྱི་ཡོད་རེད་བསམ་གྱི་འདུག་ད་ཁོ་རང་ཚོ་ང་ཚོ་ལ་ཁ་མ་གསང་བ་མ་གཏོགས་ངས་ད་ག་རང་ཚོར་གྱི་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ང་རང་ཚོ་གི་ཐབས་ལམ་ག་རེ་འདུག་ལབ་ན། དེབ་ནང་ནས་ཤོག་གུ་རྐང་ཁ་ཤས་ཤིག་བཀོག་རེད་བ། དེ་དུམ་བུ་གཉིས་ལ་བཏང་། དེབ་ཆུང་ཆུང་དེ་འདྲས་ཅིག་བཟོས་ན། སྤུ་གུ་ཁོ་རང་ཚོ་གི་སེམས་ཁམས་ལ་ངས་ཕན་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་ཁོ་ཉོབ་སྣང་མེད་པ་ཅིག་ཁོ་རང་ལོ་ཚད་ལ་དཔག་པའི་ཁོ་རང་གཟུགས་པོ་ལ་དཔག་པའི་ཆུང་ཆུང་དེ་འདྲས་ཅིག་ཁོ་ལ་སྟབས་བདེ་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ཨོ་དེ་འདྲས་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་ཕ་མ་ཚོ་ཨ་ནི་ཁོ་རང་འདི་སྡོམ་རྩིས་འདི་གནང་དུས་ཙམ་པ་ལ་ར། ད་ངས་ད་ཅི་ངས་ནི་ཞུ་བ་ནང་བཞིན་ངས་པང་ལེབ་ལྔ་ཡོད་རེད་ཟེར་བ། དང་པོ་གཉིས་པ་འདི་ཉེས་འགོག་པང་ལེབ་རེད་ལབ་ནས་ངས་ཞུས་ཡིན་རེད་བ། ད་ཉེས་འགོག་པང་ལེབ་འདི་ཕ་མས་ཀྱི་དཀའ་ལས་ཁག་པོ་བྱས་རེད་ཤག་ད་ཉེས་འགོག་པང་ལེབ་འདི་ང་ཚོའི་འཛིན་གྲྭ་ནང་ལ་བས་ན་སྤུ་གུ་སུ་སོ་སོ་གི་ག་རེ་བྱེད་སྒོ་ག་རེ་བྱེད་ན་ཁོ་རང་ཁོ་རང་གི་ཞིབ་འཇུག་བྱས་དེ་རེད། ད་ད་ལྟ་ནང་ལ་ཡོད་དུས་ཕ་མ་སོ་སོ་གི་ཞིབ་འཇུག་བྱེད་དགོས་རེད་བ། ཁོ་འགྲིག་འདུག་འགྲིག་མི་འདུག་ཡིན་པ་ཡིན་ནའི་སྐུ་ཐུགས་རྗེ་གཟིགས་འདི་འདྲས་མ་གནང་རོགས་ཞེས་ལན་ཞུ་ཡིན། གལ་སྲིད་ནོར་ཡོད་ན་ནོར་རྟགས་ཆེན་པོ་བརྒྱབ་རོགས། འགྲིག་ཡོད་ན་སྒོར་རྟགས་ཆེན་པོ་བརྒྱབ། དེ་འདྲས་མ་གནང་རོགས་ཞེས། གལ་སྲིད་ནོར་ཡོད་ན་ཁྱད་མ་སྤུ་གུ་ཆུང་ཆུང་ར་ནོར་སྲིད་ར། ང་ཚོ་མི་རྒན་པ་ཡིན་ནོར་གོ་རེད། སྤུ་གུ་ཆུང་ཆུང་ནོར་གོ་རེད་བ། ནོར་ཡོད་པ་ཡིན་ན་ཨ་ནི་བ་ལ་ད་ཞ་སྨྱུག་རང་གི་ཚོན་ཁྲ་གི་སྨྱུ་གུ་མེད། ཞ་སྨྱུག་རང་གི་ཐིག་ཆུང་ཆུང་ཞིག་ཨེ་འདྲས་ཞིག་བརྒྱབ་ར། ཨ་ནི་ཁྱེད་རང་འདི་མགོ་ནས་ཅིག་གནང་དང་ཟེར། དྲི་བའི་གནས་འདི་སྟོན་ར། ད་ག་རང་པང་ལེབ་འདི་ག་ལ་ཁྱེད་རང་མགོ་ནས་ཅིག་གནང་དང་ཟེར། ཡང་མིན་ན་ཕ་མ་མཉམ་དུ་བསྡད་ར། སྤུ་གུ་མཉམ་དུ་བསྡད་ནི་ཅིག་གནང་དང་། ཨ་ནི་ག་འདྲས་འདུག་ཨ་ནི་སྡོམ་ཐོབ་དེ་ཏག་ཏག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་དེ་འདྲས་ཅིག་ངས་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་ར། ནོར་ཤག་བཀའ་བཀྱོན་དང་ཁྱོད་མི་ག་པར་ལྟ་ཡིན་ནོར་ཤག་ཨེ་འདྲས་ཅེས་མ་གསུང་རོགས་ཞེས། སྤུ་གུ་གི་གདེང་སྤོབས་བརླག་ཡས་དེ་ཉེན་ཁ་འདུག་ལབ་ནི་དེ་འདྲས་ཅིག་ཞུ་ཡས་ཡིན་ར། སྔོན་འགྲོ་གསུམ་པ་ག་ཅིག་ཨ་ནི་སྔོན་འགྲོ་གསུམ་པ་གི་སློབ་ཚན་ད་ག་རང་ང་མཇུག་བསྡུ་ཡས་ཡིན། ད་སྔོན་འགྲོ་དང་པོ། ད་སྔོན་འགྲོ་དང་པོ་ལ་དུས་ང་ཚོ་ཨང་རྩིས་སློབ་ཚན་ལ་དུས་དམིགས་སུ་བཀར་ནས་ང་ཚོས་ཁོང་ཚོ་སྔོན་འགྲོ་དང་པོ་ལ་དུས་ཙམ་པ་ལ་སླེབས་པ་དེ་ཡ་དེ་ཨང་ཀི་གཟུགས་བྱེ་མ་ཤོག་བུ་འདྲ་བོ་དེ་འདྲས་གཟུགས་དེ་གཅིག་གཉིས་གསུམ་ང་ཚོ་དེ་འདྲས་བྱས་ནས་ངོ་སྤྲོད་ཅིག་གནང་གི་ཡོད་མ་རེད། ཁོ་རང་ཆུང་ཆུང་དཔེ་རེད། ད་ལྟ་སྔོན་འགྲོ་དང་པོ་ལ་འཛིན་གྲྭ་ནང་ལ་ཁོར་ཡུག་གསར་བ་ཞིག་ནང་ལ་དང་ཁོར་ཡུག་གསར་བ་ཞིག་ནང་ཨེ་འདྲས་བྱེད་དུས་ལམ་སང་ང་ཚོ་ཡི་གེ་བསླབ་པའི་ཨེ་འདྲས་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་སྔོན་འགྲོ་དང་པོ་ལ་ང་ཚོ་ཨང་རྩིས་དེ་ག་འདྲས་སེ་ལབ། སྐོར་ར་བརྒྱབ་ནས་འགྲོ་ཡ་ཅིག་ཡོད་རེད། ང་ཚོ་སྔོན་འགྲོ་དང་པོ་སློབ་ཚན་ནང་ལ་ང་ཚོ་རྒྱུ་ལྡན་ལས་རིགས་སློབ་ཚན་ཡོད་རེད་བ། རྒྱུ་ལྡན་ལས་རིགས་སློབ་ཚན་དེ་ང་ཚོ་གི་ད་དཔེ་ཆ་བཞག་ན་འབྲུ་རིགས་དེ་ནས་འབྲུ་རིགས་ཕར་བླུགས་ཚུར་བླུགས་ང་ཚོ་ཚད་ཞིག་བརྒྱབ་ནས་བླུགས་དགོས་རེད། དེ་ཚང་མ་ང་ཚོ་ཨང་རྩིས་སློབ་ཚན་དང་འབྲེལ་བ་ཡོད་རེད་བ། ཨང་རྩིས་སློབ་ཚན་ད་ག་ནང་བཞིན་ང་ཚོ་ཤེལ་དམ་ནང་ལ་པི་པི་ཀ་ནས་ཆུ་ཨེ་འདྲས་ཚད་བརྒྱབ་ནས་བླུགས་ཡས་དེ་འདྲ་ཡོད་རེད། དེ་ཚང་མ་ཨང་རྩིས་སློབ་ཚན་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚོར་ཤེས་ཀྱི་སློབ་ཚན་གནང་གི་ཡོད་རེད་བ། ཚོར་ཤེས་ནང་ལ་ང་ཚོ་དབྱིབས་འདྲ་མི་འདྲ་ལབ་དགོས་རེད། དབྱིབས་འདྲ་མི་འདྲ་དེ་མ་འོངས་པ་ཁོང་ཚོ་སློབ་གྲྭ་རྒན་པ་ཆགས་དུས་ཙམ་པ་ལ་ཐིག་རྩིས་ཀྱི་སློབ་ཚན་གནང་དགོས་རེད་བ། དེ་ཚང་མ་འབྲེལ་བ་ཡོད་རེད། ད་ཁོང་ཚོ་ལ་ང་ཚོས་ད་ག་ཨེ་འདྲས་བརྒྱུད་ནས་ལབ་རེད་བ། ང་ཚོ་དེ་ཨང་རྩིས་སློབ་ཚན་རེད། ད་རྗེས་མ་ཁྱེད་རང་ཆེན་པོ་ཆགས་དུས་དབྱིབས་དེ་བ་སྤུ་གུ་རྒན་པ་སློབ་ཅོ་ཅོ་ཨ་ཅག་ཆགས་དུས་ཙམ་པ་ལ་ཨེ་འདྲས་ལབ་ཀྱི་ཡོད་མ་རེད། ཁོ་ད་ལྟ་ང་ཚོ་ཨེ་འདྲས་བྱས་ནས་དབྱིབས་དེ་བ་བཟོ་ལྟ་དེ་བ་ལ། དཔེ་ཆ་བཞག་ན་ཟུར་གསུམ་འདྲ་བོ་བྱས་ན་ཨ་ནི་ཨེ་འདྲས་བརྩེགས་དེ་དུས་ཨ་ནི་ཟུར་གསུམ་ལ་དེ་ཟུར་ག་ཚོད་ཡོད་མེད་དེ་ཡང་དང་གྲུ་བཞི་ལབ་ན་ཟུར་ག་ཚོད་ཡོད་མེད། སྒོར་སྒོར་ལབ་ན་ཟུར་ཁེལ་གྱི་ཡོད་མེད། ག་རེ་ཤུ་རེ་འགྲོས་དེ་འདྲས་ར་དེ་འདྲས་ང་ཚོ་འདི་བྱེད་ཀྱི་ཡོད་རེད་བ། ད་ཡིན་ནའི། རྗེས་མ་ཁོང་ཚོ་ཆེན་པོ་ཅིག་ཆགས་དུས་ར་ཐིག་རྩིས་ཀྱི་སློབ་ཚན་ག་ལེ་དུས་ཨ་ལས་ཅོ་ར། དེ་ད་ང་སྔོན་མ་སྔོན་འགྲོའི་སྐབས་དུ་ལ་ང་དེ་ཟུར་གསུམ་དང་གྲུ་བཞི་དང་ཨ་ནི་འཇོང་དུམ་དང་ཚོགས་ཟུར་དང་ཚང་མ་ང་སྔོན་འགྲོའི་སྐབས་དུ་སྦྱངས་ཡིན། ཨ་ལས་སྔོན་མ་སྔོན་འགྲོ་ལ་ཨང་རྩིས་དེ་འདྲས་ཅིག་ལབ་ཀྱི་ཡོད་ཟེར་བ་བསམ་ཡས་ཅིག་ང་ཚོ་ཁོང་ཚོ་འཆར་སྣང་ཅིག་དེ་འདྲས་བསྐྲུན་ཐུབ་པ་ཅིག་བཟོ་དགོས་རེད་བསམ་གྱི་འདུག་ར། ད་ཡིན་ནའི་ཐབས་ལམ་གཞན་པ་ཅིག་ག་རེ་ཡོད་རེད་ལབ་ན། སྔོན་འགྲོ་དང་པོ་སྤུ་གུ་ཚོ་ཡིན་ནའི་རེད། སྔོན་འགྲོ་གཉིས་པ་ཡིན་ནའི་རེད། གསུམ་པ་ཡིན་ནའི་རེད། ང་ཚོ་སྤུ་གུ་ཚང་མ་རིག་སྟོབས་མ་འདྲ་ཅིག་རེད་བ། ང་ཚོ་གཞས་ཀྱི་བརྒྱུད་ནས་ལབ་ཡས་ཡོད་རེད། རྩེད་མོའི་བརྒྱུད་ནས་ལབ་ཡས་ཡོད་རེད། སྒྲུང་བཤད་ནས་ཨང་རྩིས་ལབ་ཡས་ཡོད་རེད། རི་མོ་བྲིས་ནས་ལབ་ཡས་ཡོད་རེད། ད་དཔེ་ཆ་བཞག་ན་དཔེ་མཚོན་ཆུང་ཆུང་ཞིག་སྒྲུང་འདྲ་བོ་ཅིག་བཤད་ཡིན་པ་ན་ང་ཚོ་ཨེ་འདྲ་ལབ། གནའ་སྔ་མོ་སྔ་མོ་ཨ་ནི་ལུང་པ་གཅིག་ལ་པཱ་ལགས་གཅིག་ཡོད་རེད། ཨ་མ་ལགས་གཅིག་ཡོད་རེད། ཁོང་ཚོ་གཉིས་ལ་སྤུ་གུ་གཉིས་ཡོད་རེད། བ་ཕྱུགས་གསུམ་ཡོད་རེད་ལབ་དེ་འདྲ་རེད་བ། གཅིག་གཉིས་གསུམ་ལབ་ཡས་ཚང་མ་ང་ཚོ་ཨང་རྩིས་རེད་བ། རྩིས་རེད་བ། ཁོང་ཚོ་གི་ཨང་ཀི་གཟུགས་དེ་ངོ་ཤེས་ཀྱི་མེད་ན་རྣ་བས་ཀྱི་ཐོས་ཀྱི་ཡོད་རེད་བ། ངས་དེ་འདྲས་ཅིག་ཁྱད་པར་བཟོ་དགོས་རེད་བསམ་གྱི་འདུག་ད་ག་ནང་བཞིན་རྩེད་མོའི་ལམ་ནས། སྤུ་གུ་ལྔ་དྲུག་ཅིག་སྒོར་སྒོར་བཟོས་ར། སྔོན་འགྲོ་དང་པོ་སྤུ་གུ་ལྔ་དྲུག་ཅིག་ཡོད་པ་ཆ་བཞག་འཛིན་གྲྭ་ལ་སྒོར་སྒོར་བཟོས། ཕ་མ་ཡིན་ན་སོ་སོ་ནང་ལ་པཱ་ལགས་ཨ་མ་ལགས་ཨ་ནི་སྔོན་འགྲོ་སྤུ་གུ་གཉིས་གསུམ་ཅིག་ཡོད་པ་ན་ང་རང་ཚོ་ལྔ་སྒོར་སྒོར་བྱས་ནས་རྩེད་མོ་ཅིག་རྩེ་གིན་ད་ས་རེད། ང་ཚོ་མི་གཉིས་འཐམ་ལབ་ཅོ་ར། མི་གཉིས་ཨེ་འདྲ་འཐམ། མི་གཉིས་གཉིས་གཉིས། མི་གསུམ་འཐམ་ལབ་ཅོ་ར། དེ་ཚང་མ་ང་ཚོ་ཨང་རྩིས་སློབ་ཚན་རེད་བསམ་གྱི་འདུག་ར། ད་ག་ནང་བཞིན་གཞས་ཀྱི་བརྒྱུད་ནས་ལབ་ཡས་ཡོད་རེད་བ། གཞས། ད་དཔེ་ཆ་བཞག་ན་ད་ང་སྐད་ཡག་པོ་གཞས་ཤིག་བཏང་ཆོག་གཞས་ཀྱི་བརྒྱུད་ནས་ལབ་ཡས་ཡོད་རེད། ཨ་ནི། དེ་འདྲ་གཞས་དེ་འདྲས་དེ་འདྲས་ཡོད་རེད། ད་སྔོན་འགྲོ་སྤུ་གུ་མང་ཆེ་ཤེས་ཀྱི་ཡོད་རེད། གཅིག་གཉིས་གསུམ་བཞི་ལྔ། ངེད་ཀྱི་ཉ་གཅིག་ཟིན་པ་ཡིན། དེ་འདྲས་ལ་སོགས་པ་གཞས་དེ་འདྲས་ཡོད་དུས་ཙམ་པ་ལ་གཅིག་གཉིས་གསུམ་བཞི་ལྔ་ལབ་ཚང་མ་ང་ཚོ་ཨང་རྩིས་སློབ་ཚན་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་སྔོན་འགྲོ་དང་པོ་ཕ་མ་ཚོ་སྤུ་གུ་སྔོན་འགྲོ་དང་པོ་ཡིན་ནའི་རེད། གཉིས་པ་ཡིན་ནའི་རེད། གསུམ་པ་ཡིན་ནའི་རེད། ཨ་ནི་སྤུ་གུ་ལ་གནོན་ཤུགས་དེ་མ་སྤྲོད་རེ་བྱེད་ལབ་ནས་ཞུ་ཡས་ཡིན། ཨ་ནི་ད་རེས་སློབ་ཚན་ད་ག་རང་མཇུག་བསྡུ་གི་ཡིན། ཨ་ནི་ཐུགས་རྗེ་གནང་།